This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་21་དང་། ཕྱི་ལོ་2025་ཟླ་བ་3་པའི་ཚེས་20་རེས་གཟའ་ཕུར་བུའི་སྔ་དྲོའི་ལས་རིམ་དེ་བཞིན་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་དང་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔའ་མོ་ལགས་དང་མཁའ་འགྲོ་གཡང་འཛོམས་བཅས། ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་སྔ་དྲོའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་གཤམ་ལ་རིམ་པས་རྒྱང་སྲིང་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ཟླ་3་པའི་ཚེས་19་རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མི་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་དད་ལྡན་པ་ཁྱོན་430་ལ་མཇལ་ཁ་བསྩལ་གནང་མཛད་ཡོད་པ་བཅས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། བོད་དོན་ཞུ་གཏུག་མཐུན་ཚོགས་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་དོན་ཞུ་གཏུག་ལས་འགུལ་སྤེལ་བཞིན་ཡོད་པའི་སྐོར་གྱི་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་གསུམ་པའི་གནས་ཚུལ་གལ་ཆེ་ཁག་ཅིག་མི་རབས་གསར་པའི་ལེ་ཚན་ནང་རྒྱ་ནག་གིས་ལོ་ལྔ་ཚན་གྱི་འཆར་གཞི་14་པ་ལག་བསྟར་གྱི་ལོ་མཐའ་མའི་སྐབས་དང་བསྟུན་ཏེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ནང་གི་རྒྱ་ནག་གི་ལས་འཆར་དེ་དག་བོད་མི་རྣམས་བཙན་ཤེད་ཀྱིས་མི་རིགས་མཉམ་བསྲེས་ཀྱིས་རྒྱ་སྒྱུར་དང་བོད་ཀྱི་ལོ་རྒྱུས་ནག་བསུབ་གཏོང་རྒྱུ་དང་། དེ་བཞིན་བོད་བརྒྱུད་ལྷོ་ཨེ་ཤི་ཡའི་ནང་རྒྱ་ནག་གི་དབང་ཤུགས་རྒྱ་སྐྱེད་སྒོ་མོ་ཕྱེ་བའི་དམིགས་ཡུལ་གཙོ་བཟུང་བྱེད་བཞིན་ཡོད་པའི་སྐོར་གྱི་དཔྱད་རྩོམ་སྤེལ་བའི་ནང་དོན་དང་འབྲེལ་བའི་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་སུ་བཀའ་འདྲི་ཕྱོགས་སྒྲིག་ཞུས་པ་ཞིག་དང་། ཡང་བཅར་འདྲིའི་ལེ་ཚན་ནང་རྒྱ་ནག་གཞུང་གིས་དྲ་རྒྱའི་ཁ་བྱང་རྫུན་མའི་ཐོག་ནས་སྤྱི་ཚོགས་ནང་བསམ་ཚུལ་མི་འདྲ་བ་དང་ལྟ་བ་ལངས་ཕྱོགས་མི་འདྲ་བའི་ཁོར་ཡུག་གི་གནས་སྟངས་ཇེ་སྡུག་གཏོང་ཐབས་ཀྱི་བྱ་སྤྱོད་རིགས་སྤེལ་བཞིན་པ་དེ་དག་གི་ཐོག་ནས་བོད་པའི་སྤྱི་ཚོགས་ནང་ཤུགས་རྐྱེན་ཇི་ལྟར་ཐེབས་ཀྱི་ཡོད་མེད་དང་། དམིགས་བསལ་དྲ་རྒྱའི་རིགས་གང་ཞིག་བོད་མི་ཚོས་དོ་སྣང་དང་དོགས་ཟོན་བྱ་དགོས་མིན་སོགས་ཀྱི་སྐོར་ལ་བཀའ་འདྲི་ཕྱོགས་སྒྲིག་ཞུས་པ་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་བསྟན་འཛིན་དཔའ་མོ་ལགས་དང་མཁའ་འགྲོ་གཡང་འཛོམས་གཉིས་ནས་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་3་པའི་ཚེས་19་རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མི་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་དད་ལྡན་པ་ཁྱོན་450་ལ་མཇལ་ཁ་བསྩལ་གནང་མཛད་ཡོད་པ་དང་། རྒྱ་གར་ཨུ་ཏར་ཁཱན་མངའ་སྡེའི་ནང་རྟེན་གཞི་བྱས་པའི་རཱཇ་པུར་རྒན་གསོ་ཁང་གི་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཀྱིས། དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཞལ་མཇལ་ཐོབ་པ་ཙམ་གྱིས་སེམས་པ་ཤིན་ཏུ་ནས་སྐྱིད་པོ་བྱུང་། ངས་མགོན་པོ་མཆོག་འགྲོ་བ་སེམས་ཅན་ཐམས་ཅད་དང་སངས་རྒྱས་ཀྱི་བསྟན་པའི་དོན་དུ་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུས་པ་ཡིན་ཞེས་གསུངས་ཀྱི་འདུག། ཡིད་བཞིན་ནོར་བུ་མཇལ་བ་ཞབས་ཀྱི་སོང་། སྐྱིད་པོ་ཞེ་པོ་བྱུང་། དེ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་རོགས་གནང་། སེམས་ཅན་དོན་ཆེན་བཞུགས་རོགས་གནང་། སངས་རྒྱས་བསྟན་པའི་དོན་ཆེན་བཞུགས་རོགས་གནང་། གསུང་ཆོས་གང་མང་མང་ཐོབ། ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་རབས་ནས་བརྟན་པར་ཤོག་ཨ་ནི་དགུང་ལོ་130་ཕེབས་བཞུགས་ཐུབ་ཤོག་ཟེར་སྨོན་ལམ་བརྒྱབ་ཡིན་ལ། སངས་རྒྱས་བསྟན་པའི་དོན་ལ་བཞུགས་རོགས་གནང་ཟེར་དུ་ཞུས་ཡིན། ཨ་ནི་སྐུ་མདུན་ཡག་ཡག་གསུངས་འདུག་ཡང་ལོ་ལྟར་རྒྱ་གར་གནས་སྡོད་བོད་མི་དགུང་ལོ་བགྲེས་པ་རྣམས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་ཞུ་རྒྱུའི་ལས་འཆར་སྤེལ་གནང་མཁན་སུད་སི་ནས་ཡིན་པའི་བློ་བཟང་དར་རྒྱས་ལགས་ཀྱིས། ཐེངས་འདིར་རཱཇ་པུར་ནས་བགྲེས་སོང་ཁག་དང་མ་སུ་རི་བོད་ཁྱིམ་སློབ་གྲྭའི་རྒན་ཡོལ་ལས་བྱེད་བཅས་ཁྱོན་བགྲེས་སོང་45་ཙམ་ཞིག་ལ་བཞུགས་སྒར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུར་བཅར་ཡོད་པ་དང་། ཁོང་རྣམས་མང་པོ་ཞིག་དུས་ཡུན་རིང་པོ་ཞིག་གི་རྗེས་མཇལ་ཁ་ཐོབ་ཡོད་པས་ཐུགས་ཚོར་ཧ་ཅང་དགའ་པོ་བྱུང་ཡོད་པ་གསུངས་བྱུང་། གཞན་ཡང་ཨ་རི་ནས་ཡིན་པའི་མཇལ་བཅར་བ་སམ་ཡུ་ཡན་ལགས་ཀྱིས། You know, I am not Buddhist, but I've been practicing. ང་རང་ནང་པ་མིན་ཡང་ངས་ལོ་16་ལྷག་རིང་ནང་པ་སངས་རྒྱས་པའི་ལྟ་གྲུབ་ཉམས་ལེན་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་དོན་བཞིན་ཝེ་ཏི་ནམ་ནང་དུ་ཡོད་པའི་དྭ་ཕྲུག་མང་དག་ཅིག་གསོ་སྐྱོང་སོགས་ཀྱི་ལས་གཞི་མང་པོ་ཞིག་སྒྲུབ་བཞིན་ཡོད་ཅེས་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་དགོངས་པ་ནི་རླབས་ཆེན་ཞིག་ཡིན་ཞིང་། ངས་འདས་པའི་མི་ཚེའི་ནང་གློག་བརྙན་འཁྲབ་སྟོན་པ་སོགས་སྙན་གྲགས་ཆེ་བའི་མི་མང་པོ་དང་ཐུག་འཕྲད་བྱས་མྱོང་ཡང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པའི་མྱོང་ཚོར་ནི་དམིགས་བསལ་བ་ཞིག་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་རྒྱ་གར་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་ Dutch Schule German School གི་ལས་བྱེད་Meg Morsinger ལགས་ཀྱིས། We are of course fascinated about India, about your country and of course about ཐེངས་འདིར་ང་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་དོན་གཙོ་བོ་ནི། ང་ཚོས་གོང་ས་མཆོག་ནི་ཞི་བདེའི་ཕོ་ཉ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་ལ། ང་ཚོའི་སློབ་གྲྭའི་ནང་རྒྱལ་ཁབ་མི་འདྲ་བ་37གྱི་སློབ་ཕྲུག་ཡོད་པས། སློབ་མ་རྣམས་ལ་ཉིན་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན། རྒྱལ་ཁབ་དང་ཆོས་ལུགས་ལ་ལྟོས་མིན་གྱིས་མི་རིགས་གཅིག་གྱུར་གྱི་འདུ་ཤེས་བསྐྲུན་ཐབས་བྱེད་བཞིན་ཡོད། ད་རེས་སློབ་མ་རྣམས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ངོ་སྤྲོད་དང་། ད་ཆ་རྒྱ་གར་ནང་བཞུགས་དགོས་དོན་སྐོར་གྱི་གོ་རྟོགས་སྤེལ་རྒྱུའི་ཆེད་དུ་ཡིན་པས། ད་རེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་ཙམ་གྱིས་བྱིན་རླབས་ཆེན་པོ་བྱུང་སོང་ཞེས་གསུངས་བྱུང་། ཟླ་བ་དེའི་ཚེས་11ནས་18བར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་15ནས་ཕེབས་པའི་དགེ་བཙུན་ཕོ་མོ་75དང་དགེ་སློང་202ལ་ཚེ་སྔ་ཕྱིའི་སྡོམ་པ་སྩལ་གནང་མཛད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ། ཉེ་ལམ་ཨ་རིའི་སྲིད་གཞུང་གསར་པས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲོ་གྲོན་རོགས་དངུལ་མཚམས་འཇོག་དང་། ཨ་རིའི་རླུང་འཕྲིན་ཁང་གི་ལས་དོན་གནས་སྐབས་མཚམས་འཇོག་བྱས་པར་བོད་ནང་གི་བོད་མི་ཚོས་ཐུགས་འཚབ་དང་། ཨ་རི་གཞུང་གིས་རླུང་འཕྲིན་ཁང་གཉིས་ལ་མུ་མཐུད་མཐུན་འགྱུར་གནང་བའི་རེ་བ་སྨོན་ལམ་ཡོད་པ་གསུངས་ཡོད་འདུག། ལྷ་ས་ནས་ཡིན་པའི་ཁོངས་མི་ཞིག་གིས་འདི་ཚེས་18རེས་གཟའ་མིག་དམར་ཉིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་པ་ལྟར་ན། རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གི་ལས་དོན་མཚམས་འཇོག་བྱ་རྒྱུ་ཡིན་པའི་གནས་ཚུལ་སྤེལ་བཞིན་ཡོད་པར། བོད་ནང་གི་བོད་མི་ཚོས་བློ་འཚབ་ཆེན་པོ་གནང་བཞིན་ཡོད་པ་གསུངས་ཡོད་པ་དང་། དེ་བཞིན་ཕྱི་ལོ་2008ལོར་བོད་ཡོངས་ལ་ཁྱབ་པའི་ཞི་རྒོལ་ཆེན་མོའི་ནང་མཉམ་ཞུགས་གནང་མཁན་གྱི་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམས་དང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཀྱང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་དོན་མཚམས་འཇོག་བྱ་སྲིད་པའི་གནས་ཚུལ་ལ་སེམས་འཚབ་ཀྱི་རྣམ་པ་སྟོན་བཞིན་ཡོད་པ་མ་ཟད། ཚོགས་པ་དེ་ཚོས་བོད་ནང་གི་བོད་མི་ཚོའི་ཆེད་བོད་སྐད་ཀྱི་རྒྱང་སྲིང་ལས་རིམ་དེ་ཤུགས་རྐྱེན་ཆེན་པོ་ཡོད་པ་གསུངས་ཡོད་འདུག། ཕྱི་ལོ་2025ཟླ་བ་3པའི་ཚེས་18སྔ་དྲོ་བོད་དབུས་ཕྱོགས་ས་གནས་ཤིག་ནས་བོད་མི་ཁག་ཅིག་གིས་བསམ་ཚུལ་བརྡ་ལན་འབྱོར་གསལ་ལ། ལྷ་སའི་ཉེ་ཁུལ་གྱི་ས་གནས་ཤིག་ནས་ཡིན་པའི་བོད་མི་གཅིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་ལ་ལྟ་ཉན་བྱེད་ཀྱི་ཡོད་པས། རླུང་འཕྲིན་ཁང་གི་ལས་མཚམས་འཇོག་ཡོད་པ་གོ་ཐོས་བྱུང་ཡང་། ད་ལྟ་ཡང་ཁྱེད་ཚོས་ལས་ཀ་བྱེད་ཀྱི་ཡོད་པར་བློ་བདེ་བྱུང་ཞེས་གསུངས་ཡོད་འདུག། དེ་མཚུངས་བོད་དོན་ལས་འགུལ་ལྟེ་གནས་ཁང་གིས་བོད་ནང་གི་བོད་མི་ཚོའི་ཆེད་དུ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་ལས་རིམ་དེ་དག་ནི་ལོ་ངོ་30འི་རིང་ཚེ་སྲོག་གི་ཐག་པ་ལྟ་བུ་ཆགས་ཡོད། བོད་མི་རྣམས་ཀྱིས་འཛམ་གླིང་ནང་གི་གསར་འགྱུར་དམ་དྲག་ཆེ་ཤོས་ཡིན་པའི་ས་ཁུལ་ཞིག་ཏུ་འཚོ་གནས་བྱེད་བཞིན་ཡོད་པ་དང་། བརྒྱུད་ལམ་གཉིས་པོ་དེས་བདེན་པ་ཤེས་འདོད་ཡོད་མཁན་ཚོར་རང་དབང་གི་གསར་འགྱུར་མཁོ་སྤྲོད་བྱ་རྒྱུར་ཕན་གྲོགས་བྱས་ཡོད་ཅེས་བརྗོད་ཡོད་འདུག། བླ་བྲང་བཀྲ་ཤིས་འཁྱིལ་དགོན་པར་རྒྱལ་སྤྱིའི་གསར་འགོད་པ་ཁག་ཅིག་བསྐྱོད་པའི་སྐབས་ཏེ། ཕྱི་ལོ་2008ཟླ་བ་4པའི་ཚེས་9ཉིན་རྒྱལ་སྤྱིའི་གསར་འགོད་པ་ཚོའི་མདུན་དུ་སྙིང་སྟོབས་ཆེན་པོས་ངོ་རྒོལ་བྱེད་མཁན་བོད་ཀྱི་དགེ་འདུན་པ་འཇམ་དབྱངས་སྦྱིན་པ་ལགས་ཀྱིས་གསུངས་པ་ལྟར་ན། ཁོང་ཚོས་རྒྱལ་སྤྱིའི་གསར་འགོད་པ་ཚོ་ཕེབས་རྒྱུ་ཡིན་པའི་གནས་ཚུལ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་ལམ་ནས་ཐོས་པ་དང་། ཁོང་ཚོས་སྔོན་ཚུད་ནས་རྒྱལ་སྤྱིའི་གསར་འགོད་པ་ཚོའི་མདུན་དུ་ངོ་རྒོལ་བྱ་རྒྱུ་གྲ་སྒྲིག་བྱས་ཡོད་ཅེས་གསུངས་ཡོད་པ་མ་ཟད། ཁོང་གིས་བོད་ནང་གི་བོད་མི་མང་པོ་ད་དུང་ཡང་གསང་བའི་ངང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཉན་བཞིན་ཡོད་པ་ཡང་གསུངས་ཡོད་འདུག། བོད་ནང་དུ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནི་ནང་སྲིད་དང་རྒྱལ་སྤྱིའི་གནས་ཚུལ། དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་སྐོར་གྱི་བདེན་པ་དང་བཀག་སྡོམ་མེད་པའི་གནས་ཚུལ་ཐོབ་སའི་ཁུངས་དཀོན་པོ་ཞིག་ཡིན་པ་དང་། བོད་མི་མང་པོའི་སྒེར་གྱི་བདེ་འཇགས་ལ་ཉེན་ཁ་ཡོད་ཀྱང་། གསང་བའི་ངང་རླུང་འཕྲིན་ཁང་གི་རྒྱང་སྲིང་ལས་རིམ་ལ་ཉན་གྱི་ཡོད་པས། དེ་དག་ལ་རྒྱ་ནག་གཞུང་གིས་རྒྱུན་དུ་བར་ཆད་བཟོ་བཞིན་ཡོད། ང་ཕྱི་ལོ་2008དང་2011ལོར་བོད་ལ་ཡོད་སྐབས། མི་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ཀྱི་ལས་རིམ་མཚན་མོ་ཁང་པའི་ནང་ཁུ་སིམ་སིམ་ངང་ཉན་བཞིན་ཡོད་པ་ཐོས་མྱོང་། གནས་ཚུལ་ཉན་རྒྱུ་ཙམ་ཡང་ངོ་རྒོལ་གྱི་བྱ་བ་ཞིག་དང་སྒེར་ལ་ཉེན་ཁ་ཆེན་པོ་ཞིག་རེད། འོན་ཀྱང་བཙན་བཟུང་ལ་ངོ་རྒོལ་བྱེད་མཁན་གྱི་བོད་མི་ཚོར་མཚོན་ན། རང་གི་སྐད་ཡིག་ཐོག་བཀག་སྡོམ་མེད་པའི་གནས་ཚུལ་ཉན་རྒྱུ་ནི་ཡོད་ཚད་ཡིན་ཅེས་ཨ་རིའི་ནིའུ་ཡོག་གནས་སྡོད་ནིག་གུ་ལེ་ཏོ་ཡིས་གསུངས་ཡོད་འདུག། ཁོང་ནི་ཕྱི་ལོ་2008ལོར་བོད་ལ་བསྐྱོད་མྱོང་བ་དང་། དེའི་རྗེས་ཕྱི་ལོ་2011ལོར་ཡང་བསྐྱར་བསྐྱོད་འདུག། གཞན་ཡང་ཁོང་གིས་ལས་རིམ་དེ་དག་ནི་དབང་ཤུགས་ཅན་གྱི་སྲིད་གཞུང་འོག་འཚོ་བཞིན་པའི་མི་ས་ཡ་མང་པོའི་ཚེ་སྲོག་གི་ཐག་པ་ཙམ་མ་ཡིན་པར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གིས་མཁོ་སྤྲོད་བྱས་པའི་སྐད་རིགས་མང་པོ་ཤེས་མཁན་ཨ་རི་བ་ཚོར་ཡང་གནས་ཚད་མཐོ་བའི་བརྒྱུད་ལམ་གཞན་གང་ཡང་མེད་ཅེས་གསུངས་ཡོད་འདུག། གཞན་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ལམ་ནས་འོས་འདེམས་བྱུང་བའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་ཨ་རིའི་སྐུ་ཚབ་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་མཉམ་རུབ་འབད་བརྩོན་བརྒྱུད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གཉིས་ཀར་ཨ་རིའི་རྒྱབ་སྐྱོར་མུ་མཐུད་ཡོང་ཐབས་འབད་བརྩོན་གནང་བཞིན་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ནས་མུ་མཐུད་གནས་སྟངས་ལ་ལྟ་ཞིབ་དང་ཕན་གྲོགས་གང་ཐུབ་ཡང་གནང་རྒྱུ་ཡིན་པ་གསུངས་ཡོད་འདུག། དེ་བཞིན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱིས་ཨ་རི་ཡོངས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་30ལྷག་ཡོད་པ་ཚོར་ཁུངས་སོ་སོའི་གྲོས་ཚོགས་འཐུས་མིར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གི་ཆེད་ཞུ་གཏུག་དགོས་པའི་འབོད་སྐུལ་གནང་ཡོད་པ་ཡང་གསུངས་ཡོད་འདུག། མ་ཟད་ཕྱི་ཚེས་19ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་གསུམ་པའི་ཉིན་བོད་མི་མང་སྤྱི་འཐུས་གཅིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རི་རླུང་འཕྲིན་ཁང་གི་ལས་དོན་མཚམས་འཇོག་བྱེད་སྲིད་པར་ཐུགས་འཚབ་བསྟན་པ་དང་འབྲེལ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་དེ་དོན་བཀའ་སེལ་སླད་ཨ་རིའི་སྐུ་ཚབ་དོན་གཅོད་དང་འབྲེལ་ཡོད་ཁག་ལ་ཨ་རི་གཞུང་ལ་ཞུ་སྐུལ་དགོས་པའི་ལམ་སྟོན་གནང་ཡོད་པར་ལན་འདེབས་གསལ་བཤད་གནང་ཡོད་འདུག། དབྱིན་ཡུལ་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་མཐུན་ཚོགས་དང་སྡུག་སྦྱོང་ཕོག་པའི་གྲངས་ཉུང་མི་རིགས་མཐུན་ཚོགས་ འཛུགས་མཁན་དང་ཚོགས་གཙོ་ཚེ་རིང་པ་སངས་ལགས་ཀྱིས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་ལས་རིམ་མུ་མཐུད་རྒྱུ་དེ་ནི་གསར་འགྱུར་ཆབ་སྲིད་ཀྱི་དགོས་མཁོ་ཙམ་མ་ཡིན་པར་བཟང་ཕྱོགས་ཀྱི་དགོས་མཁོ་ཞིག་ཀྱང་ཡིན། རྒྱང་སྲིང་ལས་རིམ་དེ་དག་གིས་བོད་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཆེད་དགོས་མཁོ་ཆེ་བའི་བརྒྱུད་ལམ་ཞིག་ཀྱང་ཡིན། རྒྱ་ནག་དམར་ཤོག་ཚོགས་པའི་བཅའ་སྡོད་སློབ་གྲྭ་དང་མི་རིགས་བཙན་བསྒྱུར་གྱི་ལམ་ནས་བོད་ཀྱི་རིག་གཞུང་རྩ་མེད་གཏོང་ཐབས་བྱེད་ཀྱི་ཡོད་ཅེས་གསུངས་ཡོད་འདུག་གཞི་རྩའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་རྒྱ་ནག་གཞུང་གི་དམ་དྲག་ལ་མ་ལྟོས་པར་བོད་ནང་གི་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས། རྒྱལ་སྤྱིའི་གནས་ཚུལ་ཁག་དུས་ཐོག་རླུང་འཕྲིན་སོགས་བརྒྱུད་ནས་གནས་ཚུལ་མཁོ་སྤྲོད་ཞུ་མཁན་ཅིག་ཡིན་པ་མ་ཟད། བོད་ནང་གི་དངོས་ཡོད་གནས་སྟངས་ཇི་བཞིན་བོད་ཕྱི་ལ་གསལ་སྟོན་བྱེད་མཁན་ཞིག་ཡིན་ན་ཡང་། ད་ལྟའི་ཆར་ཨ་རིའི་སྲིད་གཞུང་གསར་པའི་ངོས་ནས་རླུང་འཕྲིན་ཁང་གི་འགྲོ་གྲོན་མ་དངུལ་མཚམས་འཇོག་བྱ་རྒྱུའི་བཀོད་ཁྱབ་བཏང་རྗེས། རླུང་འཕྲིན་ཁང་གི་གནས་སྟངས་ཇི་ཆགས་ངེས་གཏན་མེད་པར་གྱུར་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རེས་གཟའ་ཕུར་བུའི་སྔ་དྲོའི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། བོད་དོན་ཞུ་གཏུག་མཐུན་ཚོགས་ནས་རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ནང་བོད་དོན་གླེང་སློང་ཡོང་ཆེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་དོན་ཞུ་གཏུག་ལས་འགུལ་སྤེལ་བཞིན་ཡོད་པའི་ཞིབ་ཕྲའི་གནས་ཚུལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2025ཟླ་བ་3པའི་ཚེས་17ནས་27བར་ཉིན་གྲངས་10འི་རིང་རྒྱ་གར་བོད་དོན་ཞུ་གཏུག་མཐུན་ཚོགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་12ཙམ་དང་མཇལ་འཕྲད་ཀྱིས་བོད་དོན་ཞུ་ཡིག་དོན་ཚན་ལྔ་ཅན་ཞིག་ཕུལ་ཏེ་བོད་དོན་ཞུ་གཏུག་ལས་འགུལ་ཐེངས་གཉིས་པ་སྤེལ་བཞིན་འདུག་དེ་ཡང་བོད་དོན་ཞུ་གཏུག་མཐུན་ཚོགས་ཀྱི་ཚོགས་མི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། དེ་རིང་ང་ཚོ་གི་བྱེད་ཡ་དེ་གི་དམིགས་ཡུལ་དེ་ཡིན་པ་ནི་ཐེངས་གཉིས་པ་དེ་དེ་སྔོན་གྲོས་ཚོགས་འཐུས་མི་ཚོགས་གཞོན་ཚོ་ལ་ཡིན་པ་ཡིན་ན་ཅིག་ཁ་ཤས་ཀྱིས་མང་པོ་ཅིག་རྒྱ་གར་གྲོས་ཚོགས་ནང་ལོགས་ལ་ཡ་བཀའ་མོལ་གསུངས་ཡོད་རེད། དེ་འདྲའི་ཚོ་གསུང་མཁན་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་འགོ་ནས་ཡང་ཅིག་བོད་ཀྱི་ནང་གི་ཛ་དྲག་གནས་སྟངས་རེད། དེ་འདྲའི་ཐོག་ནས་ཡ་སྙན་སེང་ཞུ་ཡ། ཨ་ནི་དེ་མ་ཡིན་པར་གྲོས་ཚོགས་འཐུས་མི་གསར་པ་ཚོགས་གཞོན་ཚོ་ལ་ཡིན་པ་ཡིན་ན་ཨ་ནི་བོད་ནང་གི་ཛ་དྲག་ཐོག་ལ་ཡ་སྙན་སེང་ཞུ་ཡ་རེད། དེ་ནང་བཞིན་གྱི་ཨ་ནི་ཅིག་ང་ཚོའི་ངོས་ནས་ཞུ་སྐུལ་དོན་ཚན་ལྔ་བྱེད་ཕྱོགས་ཀྱི་ཞུ་སྙན་ཅིག་ཡོད་རེད། དེ་ཡ་ཕུལ་ཡ་རང་ལ་དམིགས་བྱས་ད་ལྟའི་ཆ་ནས་ལས་འགུལ་ཨ་ནི་ཅིག་སྤེལ་བྱས་གང་ལྟར་ཉི་མ་གཅིག་འགྲོ་གི་ཡོད། ཁ་སང་ཉི་མ་དང་པོ་དེ་ལ་ཡིན་པ་ཡིན་ན་ང་ཚོ་འགོ་བཙུགས་བྱས་ཨ་ནི་ཅིག་རྒྱ་གར་གྲོས་ཚོགས་འཐུས་མི་གསར་པ་བཞི་དང་རྙིང་པ་བཞི། དེ་ནང་བཞིན་གྱི་ཨ་ནི་ཅིག་མངའ་སྡེ་གཅིག་གི་བློན་ཆེན་ཟུར་པ་བཅས་ཀྱི་གང་ལྟར་ཁྱོན་བསྡོམས་གནད་ཡོད་མི་སྣ་ལྔ་ཐུག་ཡ་བྱུང་སོང་། ཞུ་སྐུལ་ཕུལ་རྒྱུ་དེ་ནང་ལོགས་ལ་དོན་ཚན་ལྔ་ཡོད་རེད། དེ་སྔོན་ཕུལ་རྒྱུ་ནང་ལོགས་གསུམ་དེའི་སྒང་ལ་གཉིས་སྣོན་པ་བརྒྱབ་བྱས་གང་ལྟར་དོན་ཚན་ལྔ་བཟོས་ཡོད་རེད། དེ་ནང་ནས་དང་པོ་དེ་ཡིན་པ་ཡིན་ན་ཧིན་བོད་གཉིས་ཀྱི་ས་མཚམས་དེ་ལ་ངོས་འཛིན་གནང་རོགས་གྱིས། དེ་ཡང་ཅིག་ཨ་ནི་བོད་དང་ཨ་ནི་རྒྱ་གར་གྱི་ས་མཚམས་ཡིན་པ། ཨ་ནི་རྒྱ་གར་དང་རྒྱ་ནག་གཉིས་ཀྱི་ས་མཚམས་མེད་པ་དེ་འདྲའི་གི་ཐོག་ནས་གང་ལྟར་གླེང་སློང་གནང་རོགས་གྱིས། གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་གླེང་སློང་བྱེད་རོགས་གྱིས་ལབ་ཡ་གི་དོན་ཚན་དང་པོ་དེ་རེད། གཉིས་པ་དེ་ཡིན་པ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩི་དང་འབྲེལ་བའི་གི་ཐོག་ནས་གང་ལྟར་ཁོང་གི་རླབས་ཆེན་གྱི་མཛད་རྗེས་དེ་ཚོ་ལ་ཡང་ངོས་འཛིན་ཡོད་པའི་ཐོག་ནས་ནི་གྲོས་ཚོགས་ནང་ལོགས་ལ་གླེང་སློང་གནང་རོགས་གྱིས་ལབ་ཡ་དེ་གཅིག་རེད། གསུམ་པ་དེ་བོད་ནང་གི་ད་ལྟ་ཅིག་རིག་གཞུང་རྩ་མེད་བཏང་ཡ་གི་དགྲ་བོ་རྒྱ་དམར་གཞུང་གི་སྲིད་བྱུས་ངན་པ་དེ་ཚོ་དམིགས་བསལ་བཅའ་སྡོད་སློབ་གྲྭ་གི་གནས་སྟངས་ཐོག་ནས་ཁོང་ཚོ་ལ་ཞུ་ཅིག་གླེང་སློང་བྱེད་རོགས་གྱིས་ལབ་ཡ་གི་དེ་གཅིག་རེད། བཞི་པ་དེ་དམིགས་བསལ་དམ་ཉེ་བའི་ཆ་ལ་ཡིན་པ་ཡིན་ན་དགྲ་བོ་རྒྱ་དམར་གཞུང་གི་ད་ལྟ་ནི་བོད་ཀྱི་ལོ་རྒྱུས་འཁྱོག་བཤད་བྱེད་ཡ་རེད། རྫུན་བཟོ་བྱེད་ཡ་རེད། དེ་འདྲའི་གི་ཐོག་ནས་གང་ལྟར་རྒྱལ་སྤྱིའི་ནང་ལོགས་ནས་བོད་ལབ་ཡ་གི་དབྱིན་ཇི་གི་ཐ་སྙད་དེ་མེད་པ་བཟོ་ཡ་གི་རྩ་མེད་བཟོ་ཡ་གི་དེ་འདྲའི་སྲིད་བྱུས་ཅིག་འཛིན་བསྡད་དུས་དེ་ལ་ཡིན་པ་ཡིན་ན་གནད་ཡོད་མི་སྣ་གྲོས་ཚོགས་འཐུས་མི་ཚོ་གིས་ནི་ཅིག་གསར་འགོད་བརྒྱུད་ལམ་ཁག་ནས་ཕར་བཀའ་མོལ་གནང་བའི་སྐབས་སུ་བོད་དེ་མ་གཏོགས་ཤིས་ཙང་བེད་སྤྱོད་མ་བཏང་རོགས་གྱིས་ལབ་ཡ་གི་དེ་འདྲའི་གི་ཅིག་རེད། ཨ་ནི་ལྔ་པ་དོན་ཚན་ལྔ་པ་དེ་ཨ་ནི་བོད་ཀྱི་ཁོར་ཡུག་གནས་སྟངས་ཐོག་ནས་ཡིན་པ་ཡིན་ན་ཅིག་དོ་སྣང་གནང་རོགས་གྱིས། ཐུགས་སྣང་གནང་རོགས་གྱིས། དེ་འདྲའི་སྐོར་ལ་ཡིན་ན་གླེང་སློང་གནང་རོགས་གྱིས་ལབ་ཡ་གི་དོན་ཚན་ལྔ་གི་ཐོག་ནས་གང་ལྟར་ཞུ་སྐུལ་རབ་དང་རིམ་པ་འགྲོ་བཞིན་པའི་སྒང་རེད། དེ་འདྲའི་གི་ཐོག་ནས་ཁ་སང་ང་ཚོ་གི་ཞུ་གཏུག་ལས་འགུལ་སྤེལ་བྱས་དེ་རིང་བར་དུ་ལ་ཡ་ཨ་ནི་ཅིག་རྒྱ་གར་གྲོས་ཚོགས་འཐུས་མི་གོང་འོག་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་གྲོས་ཚོགས་འཐུས་མི་12ཅིག་མཇལ་འཕྲད་ཞུ་ཡ་བྱུང་སོང་། དེའི་ནང་ལོགས་ནས་མངའ་སྡེ་གི་བློན་ཆེན་ཟུར་པ་གཅིག་བཅས་ཨ་ནི་མངའ་སྡེ་གི་གཞུང་འཛིན་སྲིད་སྐྱོང་དེ་འདྲའི་མཇལ་ཡག་གི་དེ་འདྲའི་གོ་སྐབས་བྱུང་སོང་། གཞན་ཡང་རྒྱ་གར་གྲོས་ཚོགས་སུ་བོད་དོན་ཞུ་སྐུལ་གྱི་གལ་གནད་དང་འབྲེལ་ཏེ་བསོད་ནམས་ཚེ་རིང་ལགས་ཀྱིས་གསུངས་དོན། ད་གང་ལྟར་སྔོན་མ་ཐུག་ཡོད་རེད། ད་ལྟ་ཐུག་པའི་སྐབས་སུ་བོད་ནང་གི་གནས་སྟངས་རེད། བོད་དོན་ཐོག་ལ་ཡང་ཁོ་རང་ཚོ་ངོས་ནས་གོ་རྟོགས་སྔ་མ་ལས་ལྷག་ཡོད་བསྡད་པ་ཅིག་དང་རྒྱབ་སྐྱོར་བྱེད་སྟངས་དེ་ཚོ་ཡིན་པ་ཡིན་ན་ཅིག་ཡག་པོ་དཔེ་ཡག་པོ་དེ་འདྲའི་རང་རེད་ཤག་དེ་འདྲའི་གི་ཐོག་ནས་ང་ཚོའི་ངོས་ནས་ཞུ་གཏུག་ལས་འགུལ་མུ་མཐུད་ནས་སྤེལ་བ་ཡིན་ན་ནི་ཁོ་རང་ཚོ་ངོས་ནས་བོད་ཀྱི་གནད་དོན་ཐོག་ལ་མཁྱེན་རྒྱ་རེད། མཁྱེན་རྒྱ་རེད། དེ་ནང་བཞིན་གྱི་ནི་ཅིག་འབྲེལ་བ་བྱེད་ཡ་ང་ཚོ་ལ་ཅིག་རྒྱབ་སྐྱོར་བྱེད་ཡ་དེ་ནི་ཡག་རུ་འགྲོ་གི་འདུག་བཟང་རུ་འགྲོ་གི་འདུག་ལབ་ཡ་གི་ང་ཚོ་ངོས་ནས་རེ་བ་བཟང་པོ་ཅིག་རྙེད་སོང་། གཞི་རྩའི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ། བོད་རྒྱལ་ཡོངས་དམངས་གཙོའི་ཚོགས་པ། བོད་དོན་འབྲེལ་མཐུད་ལས་ཁང་བཅས་ལས་གྲུབ་པའི་བོད་དོན་ཞུ་གཏུག་མཐུན་ཚོགས་ཀྱིས་རྒྱ་གར་གྲོས་ཚོགས་གོང་འོག་གཉིས་ནང་བོད་དོན་ལ་རྒྱབ་སྐྱོར་དང་གྲོས་ཚོགས་ནང་བོད་དོན་གླེང་སློང་ཡོང་ཆེད་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2025ལོའི་སྤྱི་ཟླ་3པའི་ཚེས་17ཉིན་བོད་ལྗོངས་ཉིན་རེའི་གསར་ཤོག་དྲ་གནས་ཐོག་གནས་ཚུལ་སྤེལ་བའི་ནང་། 2024ལོའི་བར་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཁྱིམ་ཐོ་བཀོད་པའི་མཐོ་སློབ་ནས་ཐོན་པའི་སློབ་མ་4047ལ་རྒྱ་ནག་ཞིང་ཆེན་ནས་ལས་ཀ་སྤྲད་ཡོད་ཚུལ་བརྗོད་ཡོད། དེ་ནི་བོད་ནང་རྒྱ་མི་རིགས་མང་དུ་འགྲོ་བཞིན་པའི་རྐྱེན་གྱིས་བོད་རིགས་སློབ་ཐོན་སློབ་མ་རྣམས་གཞུང་གི་ལས་ཀ་རག་རྒྱུའི་ཐད་མུ་མཐུད་དཀའ་ངལ་འཕྲད་བཞིན་ཡོད་པའི་སྐབས་ཤིག་ཡིན་ཞིང་། དེ་བཞིན་གསར་འགྱུར་ནང་ཕྱི་ལོ་2025ལོར་རྒྱ་ནག་རྒྱལ་ཡོངས་སུ་མཐོ་སློབ་ཁག་གི་སློབ་མ་ས་ཡ་12ལྷག་སློབ་མཐར་ཕྱིན་ནས་སྤྱི་ཚོགས་སྟེང་ལས་ཀ་བཙལ་དགོས་ཀྱི་ཡོད་པས། ལས་ཞུགས་འགྲན་རྩོད་ཀྱི་གནས་སྟངས་ཧ་ལས་ཛ་དྲག་ཏུ་འགྲོ་གི་ཡོད་པ་བརྗོད་བཞིན་འདུག་དེ་བཞིན་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དང་བོད་རྒྱའི་སྲིད་དོན་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ནས། གོང་ཞུས་རྒྱ་ནག་གཞུང་གིས་ཞིང་ཆེན་ཁག་ནང་བོད་མི་གཞོན་སྐྱེས་རྣམས་ཁྲིད་ནས་ལས་ཀ་སྤྲོད་པ་དེ་ནི་བོད་པའི་སྤྱི་ཚོགས་དང་བོད་ཀྱི་རིག་གཞུང་དང་ཁ་བྲལ་དུ་བཅུག་ནས་རྒྱའི་སྤྱི་ཚོགས་སུ་ཐིམས་སུ་འཇུག་གི་ཡོད་པ་གསལ་པོ་རེད་ཅེས་གསུངས་བྱུང་། མངོན་སུམ་དུ་བོད་ཀྱི་ན་གཞོན་དེ་ཚོ་མར་ཁྲིད་འགྲོ་ཡག་གི་ཐབས་ཤེས་ཐོན་ནས་གཅིག་གོང་ནས་གསུངས་པ་ནང་བཞིན་རེད། རྒྱ་ནག་ནང་ལོགས་ལ་ལས་ཀ་མ་རག་གི་དེ་འདྲ་དཀའ་ངལ་ཅིག་འཕྲད་བསྡད་ཡོད་དེ། དེ་ཚོ་རྦད་དེ་ཟུར་དུ་བཞག་ནས། ཞིང་ཆེན་དེ་ཚོ་དམིགས་བསལ་གྱི་ལས་ཀ་སྤྲད་ཀྱི་ཡོད་ཡ་འདི་གཞོན་ནུ་དེ་ཚོ་ཕར་བསྡད་ཡ་དང་མར་འགྲོ་ཡ་གི་དེའི་གི་ཆེད་དུ་རེད། དེ་འདི་སྒང་ལ་ད་འདི་ཅིག་ཟུར་གང་ནས་བལྟས་ན་དགེ་ཕན་ཅི་ཡང་མེད། མི་རིགས་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་ལག་བསྟར་བྱེད་ཀྱི་ཡོད་དེ་གསལ་བོ་རེད་བསམ་གི། དེ་བཞིན་སྔོན་མ་རྒྱ་ནག་གི་མཁས་པ་ཚོས་བློ་འདོན་བྱས་པའི་རྒྱ་རིགས་ནང་འདྲེན་བོད་སོགས་གྲངས་ཉུང་མི་རིགས་ཕྱིར་འདྲེན་ཟེར་བའི་བསམ་ཚུལ་སོགས་སུ་ལག་བསྟར་གྱིས་བོད་རང་སྐྱོང་ལྗོངས་ཟེར་བའི་སྲིད་གཞུང་དང་རྒྱ་ནག་གི་ཞིང་ཆེན་གཞན་པའི་སྲིད་གཞུང་མཉམ་འབྲེལ་གྱིས་མ་དངུལ་ཕོན་ཆེན་བཏང་ནས། ད་ལྟ་རྒྱ་ནག་ནང་ན་གཞོན་མང་པོར་ལས་ཀ་མ་རག་པའི་དཀའ་ངལ་ཡོད་མེད་ལ་མ་ལྟོས་པར། བོད་ཀྱི་ན་གཞོན་རྣམས་རྒྱ་ནག་ནང་ཁུལ་དུ་ཁྲིད་ནས་འཚོ་བ་རོལ་དུ་བཅུག་པ་དེར་ཁེ་ཕན་གང་ཡང་མེད་པར་བོད་མི་རིགས་རྩ་མེད་བཟོ་བའི་དམིགས་ཡུལ་གཅིག་པུ་ཡིན་པ་གསུང་གི་འདུག་དེ་ཡང་སངས་རྒྱས་སྐྱབས་ལགས་ནས། དེ་ནི་མཐར་ཐུག་ནས་ཞི་ཅིན་ཕིང་གིས་མི་རིགས་མཉམ་འདྲེས་ཟེར་བའི་སྲིད་བྱུས་དང་། དེ་བཞིན་སྔོན་མ་རྒྱ་ནག་གི་མཁས་པ་ཚོས་བློ་འདོན་བྱས་པའི་རྒྱ་རིགས་ནང་འདྲེན་བོད་སོགས་གྲངས་ཉུང་མི་རིགས་ཕྱིར་འདྲེན་ཟེར་བསམ་ཚུལ་དངོས་སུ་ལག་བསྟར་གྱིས། བོད་རང་སྐྱོང་ལྗོངས་ཟེར་བའི་སྲིད་གཞུང་དང་རྒྱ་ནག་གི་ཞིང་ཆེན་གཞན་པའི་སྲིད་གཞུང་མཉམ་འབྲེལ་གྱིས་མ་དངུལ་ཕོན་ཆེ་བཏང་ནས། ད་ལྟ་རྒྱ་ནག་ནང་ན་གཞོན་མང་པོར་ལས་ཀ་མ་རག་པའི་དཀའ་ངལ་ཡོད་མེད་ལ་མ་ལྟོས་པར། བོད་ཀྱི་ན་གཞོན་རྣམས་རྒྱ་ནག་ནང་དུ་ཁྲིད་ནས་འཚོ་བ་རོལ་དུ་བཅུག་པ་དེར་ཁེ་ཕན་གང་ཡང་མེད་པར་མི་རིགས་རྩ་མེད་བཟོ་བའི་དམིགས་ཡུལ་གཅིག་པུ་ཡིན་པ་གསུང་གི་འདུག་རྒྱ་ནག་གཞུང་འབྲེལ་བོད་ལྗོངས་ཉིན་རེའི་ཚགས་པར་ཟེར་བའི་དྲ་གནས་སྟེང་ཕྱི་ལོ་2024ལོའི་བར་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཁྱིམ་ཐོ་བཀོད་པའི་མཐོ་སློབ་ནས་ཐོན་པའི་སློབ་མ་4000ལྷག་ལ་རྒྱ་ནག་གི་ཞིང་ཆེན་གཞན་ནས་ལས་ཀ་སྤྲད་ཡོད་ཚུལ་དང་། གནས་སྟངས་དེ་ནི་སྔར་ནས་བཟུང་བོད་རང་སྐྱོང་ལྗོངས་ཟེར་བའི་ཁ་གཏད་བོད་སྐྱོར་ཞིང་ཆེན་དང་གྲོང་ཁྱེར། བོད་སྐྱོར་རྒྱ་ནག་དབུས་ཁེ་ལས་བཅས་དང་འབྲེལ་གཏུག་བྱ་རྒྱུར་ཤུགས་སྣོན་བརྒྱབ་ནས་ཡོང་བ་དང་། ལས་གནས་22000བརྩོན་ལེན་བྱས་པའི་ནང་ལས་ཁུངས་དང་བྱ་གཞག་ཚན་པའི་ལས་གནས་1000མེད་83ཚུད་ཡོད་པ་དེ་ནི། ལས་ཁུངས་དང་བྱ་གཞག་ཚན་པའི་ལས་གནས་1000མེད་83ཚུད་ཡོད་པ་དེ་ནི། རྒྱ་ནག་ཅང་སུའུ་དང་ཅི་ལིང་སོགས་ཞིང་ཆེན་གྱི་བོད་རིགས་ན་གཞོན་ཚོར་ལས་ཞུགས་བྱེད་དུ་བཅུག་པ་སོགས་བརྗོད་འདུག་འོན་ཀྱང་འབྲེལ་ཡོད་བོད་དོན་ཆེད་མཁས་པས་རྒྱ་ནག་གིས་བོད་ནང་གི་ལག་ལེན་གྱི་སྲིད་བྱུས་དེ་དག་ནི་དམིགས་ཡུལ་གཙོ་བོ་བོད་ཀྱི་ན་གཞོན་རྣམས་རྒྱ་ནག་གི་ཞིང་ཆེན་ཁག་ཏུ་འཚོ་བ་རོལ་དུ་བཅུག་ནས་ཡུལ་སྲོལ་གོམས་གཤིས་དང་རིག་གཞུང་སོགས་འགྱུར་བ་བཏང་ནས་བོད་མིའི་ལར་ཞེན་ཉམས་སུ་བོད་ནང་སྟངས་འཛིན་ལས་སླ་པོར་གཏོང་། བོད་མིའི་ལར་ཞེན་ཉམས་སུ་བོད་ནང་སྟངས་འཛིན་ལས་སླ་པོར་གཏོང་བའི་རྒྱ་སྒྱུར་སྲིད་བྱུས་ཀྱི་ཆ་ཤས་ཤིག་ཡིན་པ་ངོས་འཛིན་གནང་གི་འདུག་ཡང་གསར་འགྱུར་གཞན་ཞིག་ལ། རྒྱ་གར་གྱི་དེ་རིང་India Today་ཞེས་པའི་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གིས་དམག་དཔུང་ནང་བཙན་འཛུལ་ལས་དོན་རྒྱ་ཆེ་སྤེལ་བཞིན་པའི་ཁྲོད། རྒྱ་ནག་དབུས་དམག་དོན་ལྷན་ཁང་གི་འགོ་གཙོ་གཞོན་པ་ཧི་ཝེ་ཏོང་འཛིན་བཟུང་དང་། དེ་བཞིན་རྒྱ་ནག་མི་དམངས་བཅིངས་འགྲོལ་དམག་བཀོད་འདོམས་ཁང་བློན་ཆེན་ཟུར་པ་ཛའུ་ཁེ་ཤི་ཡང་འཛིན་བཟུང་དོ་དམ་བྱས་པ་སོགས་ཀྱི་གནས་ཚུལ་ཐོན་པ་དང་འབྲེལ་ནས། མི་རྣམས་ཀྱིས་རྒྱ་ནག་གི་དབང་ཆའི་འཐབ་རྩོད་ཐད་དོགས་སློང་འདྲ་མིན་བྱེད་བཞིན་ཡོད་པ་རེད་འདུག་གནས་ཚུལ་མཁོ་སྤྲོད་པས་གོང་ཞུས་གསར་འགྱུར་ཁག་ལ་བརྗོད་ན། རྒྱ་ནག་དབུས་དམག་དོན་ལྷན་ཁང་གི་འགོ་གཙོ་གཞོན་པ་ཧི་ཝེ་ཏོང་ཡི་དྲུང་ཡིག་ཀྱང་གསང་བའི་གནས་ཚུལ་ཕྱིར་འགྱངས་བྱས་པའི་ཉེས་འཛུགས་འོག་ཞིབ་བཤེར་བྱེད་བཞིན་ཡོད་པ་དང་། གཞན་ནུབ་ཕྱོགས་དམག་ཁུལ་གྱི་དམག་དཔོན་གཞོན་པ་དང་ཧྥུ་ཅིན་ཁུན་གྱི་དམག་དཔོན་མང་པོ་ཞིག་ཀྱང་འཛིན་བཟུང་དོ་དམ་བྱས་པའི་གནས་ཚུལ་ཐོན་ཡོད་པ་རེད་འདུག་གཞན་གནས་ཚུལ་ཡོང་ཁུངས་གཞན་བརྒྱུད་ཤེས་རྟོགས་བྱུང་བ་ལྟར་ན། རྒྱ་ནག་གི་ཤར་ཕྱོགས་མཚོ་དམག་གི་དམག་དཔོན་དང་དབུས་དམག་དོན་ལྷན་ཁང་གི་ཚན་རིག་ལག་རྩལ་ལྷན་ཚོགས་ཀྱི་འགན་འཛིན་གཞོན་པ་ཐེ་བའི་མཐོ་རིམ་དཔོན་རིགས་རྣམས་ཀྱང་གཙང་སེལ་བྱེད་བཞིན་ཡོད་པ་རེད་འདུག་གནད་དོན་དབྱེ་ཞིབ་པ་རྣམས་ཀྱིས་ཧྥུའུ་ཅིན་ནི་ཞི་ཅིན་ཕིང་གི་སྲོལ་རྒྱུན་གྱི་སྟོབས་ཤུགས་རྟེན་གཞིའི་གྲས་ཤིག་ཡིན་པས། ད་རེས་ཁུལ་དེའི་དཔོན་རིགས་ལ་རྡུང་རྡེག་བཏང་བ་དེ་ནི་ཞི་ཅིན་ཕིང་གིས་རང་གི་དེ་སྔའི་མཐུན་གྲོགས་ཚོར་ངོ་ལོག་བྱས་པ་ཡིན་ནམ། ཡང་ན་རྒྱ་ནག་གི་དམག་དཔུང་ཁྲོད་ནས་ཞི་ཅིན་ཕིང་ལ་ངོ་རྒོལ་བྱེད་མཁན་ཇེ་མང་དུ་འགྲོ་བཞིན་པར་ལན་འདེབས་བྱེད་ཀྱི་ཡོད་མེད་སོགས་ཀྱི་དོགས་སློང་བྱེད་བཞིན་ཡོད་པ་རེད་འདུག་ཡང་དེའི་ཐད་ཁེ་ན་ཌའི་མ་ནི་པོ་ཊ་གཙུག་ལག་སློབ་གཉེར་ཁང་གི་འགན་སྲུང་འཐབ་ཇུས་ཞིབ་འཇུག་ལྟེ་གནས་ཁང་གི་ཞིབ་འཇུག་པ་ལའེ་ཤིའུ་ཀང་ཡིས་དེ་ནི་ཞི་ཅིན་ཕིང་ལ་དབང་ཆ་འཐབ་རྩོད་བྱེད་མཁན་ཚོ་མེད་པར་གཏོང་བའི་བྱ་ཐབས་ཤིག་ཡིན་པ་བརྗོད་ཡོད་འདུག 既然你要消除山头，而每个山头的根基非常非常的深，要比习近平的根基要深得多，那么各个山头就一定会抵制。那么现在的这种大规模的清洗，那就是这些个抵制和习近平之间来回的争斗的结果。 ཞི་ཅིན་ཕིང་གིས་རང་གི་དབང་ཆ་སྲ་བརྟན་ལ་ཉེན་ཁར་མཐོང་བའི་སྟོབས་ཤུགས་ཚང་མ་གཙང་སེལ་བྱེད་ཀྱི་ཡོད་ཅིང་། སྟོབས་ཤུགས་དེ་དག་གི་རྩ་བ་ནི་ཞི་ཅིན་ཕིང་ཁོ་རང་ལས་ཀྱང་གཏིང་རིང་བ་ཡོད་པས། དཔོན་རིགས་མང་པོ་གནས་དབྱུང་གཏོང་བ་དེ་ནི་ཞི་ཅིན་ཕིང་གི་ཁ་གཏད་ཀྱི་སྟོབས་ཤུགས་དེ་དག་རེ་རེ་བཞིན་མེད་པ་བཟོ་རྩིས་བྱེད་ཀྱི་ཡོད་པ་རེད་ཅེས་དཔྱད་བརྗོད་སྤེལ་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཡང་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ཁང་གིས་ཐབས་ཇུས་ལྡན་པའི་ཐོག་ནས་ཐའེ་ཝན་གྱི་ཉེན་རྟོག་པ་དང་སློབ་གྲྭ་ཁག་ཏུ་ཐེ་ཞུགས་བྱས་ཡོད་པ་རེད། ཁ་སང་ཐའེ་ཝན་གྱི་ཤེས་ཡོན་ཅན་དང་དམངས་གཙོ་ཡར་ཐོན་ཚོགས་པའི་ཚོགས་མི་ཚོས་ཐའེ་ཝན་གྱི་ཐའོ་ཡོན་དུ་རྒྱ་ནག་གི་ཆབ་སྲིད་ཀྱི་ཤུགས་རྐྱེན་ཐེབས་པའི་དོན་རྐྱེན་གསུམ་བྱུང་ཡོད་པ་གསལ་སྟོན་བྱས་ཡོད་པ་དང་། དེའི་ནང་ནས་ཉེ་ཆར་ཉེན་རྟོག་པ་བཞི་དང་སློབ་གྲྭའི་སློབ་སྤྱི་ཞིག་གི་དབར་འཐབ་འཛིང་བྱུང་ཡོད་པ་གསལ་སྟོན་བྱས་འདུག། ཐའེ་ཝན་གྱི་དགེ་རྒན་མཐུན་ཚོགས་དང་ཐའོ་ཡོན་གྲོང་ཁྱེར་གྱི་སྤྱི་ཁྱབ་པ་ཧུའང་ཁྲུང་ཧུའེ་ཡིས་དྲ་ཐོག་ཏུ་བཀོད་པའི་ངས་རྒྱ་ནག་ལ་དགའ། ང་ཚོ་ནི་རྒྱ་ནག་གི་ཐའེ་ཝན་ཡིན་པ་དང་ང་ནི་རྒྱ་མི་རིགས་ཤིག་ཡིན། ངས་སོ་སོའི་ཕ་ཡུལ་ལ་དགའ་ཞེས་པ་ཧུའེ་ཟེར་བའི་ཉེན་རྟོག་པ་ཞིག་དང་སློབ་གྲྭའི་སློབ་སྤྱི་ཞིག་གིས་སོ་སོའི་སྤྱི་ཚོགས་བརྒྱུད་ལམ་ཁག་ནང་བཀོད་ཡོད་པ་གསལ་སྟོན་བྱས་འདུག། ཤུགས་རྐྱེན་ཅན་དང་ཆབ་སྲིད་པ་ས་གནས་འགོ་ཁྲིད་པ་རྣམས་དམིགས་འབེན་དུ་བཟུང་ཡོད་པ་དང་། ཁོ་མོས། དེས་ཐའོ་ཡོན་གྱི་དམག་མི་དང་གཞུང་གི་ལས་ཁུངས། ཉེན་རྟོག་པ། སློབ་གྲྭ་བཅས་སུ་ཐེ་གཏོགས་བྱས་ཡོད་པ་བརྗོད་འདུག། ཐའོ་ཡོན་གྱི་སྤྱི་ཁྱབ་པ་ཀྲང་ཧྲེང་ཀྲང་གིས་རྒྱ་ནག་རྒྱལ་ཞེན་པ་གོ་མིན་ཏང་ཚོགས་པ་བརྒྱུད་ནས་དོན་རྐྱེན་དེ་དག་ཐོག་ལ་ཁྲིམས་ལུགས་ཀྱི་ཐོག་ནས་ཞིབ་འཇུག་བྱ་དགོས་ཞེས་ཁོང་གིས་བརྗོད་འདུག། ཝང་གིས་བརྗོད་དོན་ལྟར་ན། ཀུའེ་ཅི་གཞི་རིམ་སློབ་གྲྭའི་སློབ་སྤྱི་ཀྲང་ཅཱ་ཞིན་ལ་སུ་པར་བེག་ཧམ་ཞེས་པའི་ཏའོ་དབྱིན་གྱི་ཁ་བྱང་ཞིག་ཡོད་པ་དང་། དེའི་ནང་སྔར་གྱི་དབྱིན་ཇིའི་རྐང་རྩེད་སྤོ་ལོའི་དམག་དོན་གྱི་འདྲ་པར་དང་། ང་ཚོས་རྒྱ་ནག་ལ་དགའ་པོ་བྱེད་ཀྱི་ཡོད་ཅེས་པའི་འབོད་ཚིག་བསྒྲགས་ཡོད་པ་རེད། ཐའེ་ཝན་གྱི་དགེ་རྒན་མཐུན་ཚོགས་ཀྱི་ཚོགས་གཞོན་ཕན་ཝེ་ཡེའུ་ཡིས། དེ་དག་ནི་ཚབས་ཆེའི་དོན་རྐྱེན་གསུམ་ཡིན་པ་དང་། དེ་ནི་རྒྱ་ནག་གིས་ཁྱབ་གདལ་ཆེ་བའི་ཐེ་གཏོགས་བྱེད་པ་ཞིག་ཡིན་པས་སེམས་འཚབ་སྐྱེ་གཞི་ཞིག་ཆགས་ཡོད་ཅེས་བརྗོད་འདུག། རྒྱ་ནག་གི་དམར་ཤོག་ཚོགས་པའི་དཔུང་ཚོགས་ཀྱིས་ཐའེ་ཝན་གྱི་ཤེས་ཡོན་ལམ་ལུགས་དང་ཉེན་རྟོག་ལྟ་སྲུང་ལས་ཁུངས་ཁག་ནང་ཐེ་བྱུས་ལམ་ལྷོང་ལྡན་པའི་ངང་བྱས་ཡོད། གལ་སྲིད་ཅི་ཡང་མ་བྱས་ན། དེ་དག་ནི་ང་ཚོའི་སྤྱི་ཚོགས་ནང་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ཁང་གིས་ལས་འགུལ་མུ་མཐུད་ནས་ཁྱབ་གདལ་གཏོང་བའི་ལག་ཆར་འགྱུར་ངེས་ཡིན་པ་དང་། གཞུང་གིས་དེར་ཁ་གཏད་གཅོག་པར་སེམས་ཤུགས་འཕེལ་བའི་འབད་བརྩོན་བྱེད་དགོས་པ་དང་། གང་ཡིན་ཟེར་ན། དེས་ཐའེ་ཝན་གྱི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་གི་ཡོད་ཅེས་བྱང་ཐའེ་ཝན་ཚོགས་པའི་ཚོགས་གཞོན་ལོ་ཁྲུན་ཞོན་གྱིས་བརྗོད་འདུག། དམངས་གཙོ་ཡར་ཐོན་ཚོགས་པའི་ཁྲིམས་ཟུར་པ་ཀྲང་ཡེ་ལིང་གིས་བཤད་པར་གཞིགས་ན། ཡེ་ནི་གཞུང་ཞབས་པ་ཞིག་ཡིན་པའི་ཆ་ནས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ལ་འགལ་ཟླ་བྱས་ཡོད་སྲིད་ཅེས་བརྗོད་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་གསུམ་པའི་གནས་ཚུལ་གལ་ཆེ་ཁག་ཅིག་གཤམ་ལ་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་17པ་གི་གྲོས་ཚོགས་ཚོགས་དུས་དགུ་པ་བཞུགས་སྒར་དུ་འཚོགས་བཞིན་པ་གི་ལས་ཉིན་གསུམ་པ་སྟེ། སྤྱི་ཟླ་3པ་གི་ཚེས་པ་19གི་ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་གཏན་འབེབས་དང་འབྲེལ། ཕྱི་དྲིལ་གྱི་རྒྱུན་གྲོན་གྱི་ཐོག་སྤྱི་ཡོངས་བགྲོ་གླེང་དང་ལན་འདེབས་གསལ་བཤད་གནང་བ་གི་ནང་། བྱང་ཨ་མི་རི་ཁ་གི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ནས། ཨ་མི་རི་ཁ་གི་སྲིད་འཛིན་གྱི་སྲིད་བྱུས་ཐག་གཅོད་དང་བསྟུན། ཨ་མི་རི་ཁ་གི་རླུང་འཕྲིན་ཁང་དང་ཨེ་ཤ་རང་དབང་རླུང་འཕྲིན་གྱི་གནས་སྟངས་སྤྱི་ཁྱབ་ཚང་མས་མཁྱེན་གསལ་ཡིན་པ་དང་། བརྒྱུད་ལམ་དེ་གཉིས་ནི་བོད་ཕྱི་ནང་ཕན་ཚུན་གྱི་གནས་ཚུལ་སྤེལ་རེས་ཀྱི་བརྒྱུད་ལམ་ཧ་ཅང་གལ་ཆེན་ཟིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པས། གནས་ཚུལ་བྱུང་བ་འདིས་བོད་མི་ཚང་མར་གྱོང་གུད་ཆེན་པོ་ཟིག་རག་གི་ཡོད་པར་བརྟེན། ཨ་མི་རི་ཁ་གི་དོན་གཅོད་བརྒྱུད་ནས་ས་གནས་ཁག་གི་ནང་བོད་རིགས་སྤྱི་མཐུན་ཚོགས་པ་ཁག་གིས་རོགས་དངུལ་དང་འབྲེལ་ཞུ་གཏུག་གནང་གི་ཡོད་པར། ངེས་པར་དུ་གསར་འགྱུར་བརྒྱུད་ལམ་འདི་གཉིས་མུ་མཐུད་དུ་གནས་ཐབས་སུ་འབད་བརྩོན་གནང་རོགས་ཞེས་འབོད་སྐུལ་ཞུས་སོང་ལ། བོད་ནང་ནས་ཡིན་པ་ནས་སྲོག་བློས་བཏང་བྱས་ཕྱི་ལ་ཡ་དངུལ་རྩིས་བཏང་གི་ཡོད་རེད། ཨ་ནི་ཁོ་རང་ཚོ་ད་གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་ཨ་ནི་རྒྱལ་སྤྱིའི་ཐོག་ལ་ཡ་གསར་འགྱུར་སྤེལ་ཐུབ་ཀྱི་ཡོད་རེད། སོང་ཙང་འདི་བརྒྱུད་ལམ་འདི་ཚོ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ད་རིང་གནས་ཚུལ་བྱུང་བ་འདི་ད་ང་ཚོ་ཚང་མ་ལོག་ལ་ཡ་གྱོང་ཆེན་པོ་ཅིག་རག་གི་ཡོད་རེད་ཟེར་བྱས་དྲན་བསྡད་ཀྱི་ཡོད། ཨ་ནི་ལྷག་པར་དུ་རྒྱ་མི་ལ་ཡ་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཁ་སང་རྒྱ་ནག་གཞུང་གིས་ད་ཅིག་ག་རེ་ཟེར་དགོས་རེད། གསར་འགྱུར་Global Times་གི་སྤྱི་ཁྱབ་འགན་འཛིན་ཟུར་པ་ཅིག་གིས་གནས་སྟངས་འདིའི་ཐོག་ལ་ཡ་དགའ་བསུ་ཞུ་ཡ་དང་འདི་འདྲས་ཀྱི་གནས་ཚུལ་འདི་འདྲས་ཐོན་འདུག་བ། སོང་ཙང་འདིའི་ཐོག་ལ་ཡ་ང་ཚོ་ཚང་མས་ཀྱིས་ཅིག་དོ་སྣང་བྱེད་དགོས་ཡ་དང་། ཨ་ནི་ལྷག་པར་དུ་ཕྱི་དྲིལ་བཀའ་བློན་གྱིས་ད་ཕ་གིའི་ཨ་རིའི་དོན་གཅོད་བརྒྱུད་ནས་ས་གནས་ས་ཁུལ་ལ་ཡ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་ཡ་ཨ་ནི་རོགས་དངུལ་དང་འབྲེལ་བའི་ཐོག་ནས་ད་ལྟ་ཞུ་གཏུག་གི་ཅིག་གནང་གི་ཡོད་རེད། དེའི་ཐོག་ལ་ཡ་ངེས་པར་དུ་གསར་འགྱུར་བརྒྱུད་ལམ་ཁག་འདི་གཉིས་དེ་ཨ་ནི་ཅིག་མུ་མཐུད་ནས་གནས་ཡ་ཐོག་ལ་ཡ་འབད་བརྩོན་གནང་རོགས་གནང་ཞེས་བཅས་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་གཟའ་པ་སངས་ཀྱི་ཉི་མ་ཨ་མི་རི་ཁ་གི་སྲིད་འཛིན་གྱི་འཛིན་སྐྱོང་བཀོད་ཁྱབ་ཟིག་ཕེབས་ཏེ། ཨེ་ཤ་རང་དབང་རླུང་འཕྲིན་ཁང་དང་ཨ་མི་རི་ཁ་གི་རླུང་འཕྲིན། དེ་མིན་གྱི་སྒྲིག་འཛུགས་གཞན་བདུན་སྒོ་རྒྱག་རྒྱུ་གི་བཀོད་ཁྱབ་སླེབས་པ་དང་། ད་ལྟའི་གནས་སྐབས་སུ་ཨེ་ཤ་རང་དབང་རླུང་འཕྲིན་གྱི་ལས་བྱེད་ཚོར། སྤྱི་ཚེས་16་གི་ཉི་མ་འགན་འཛིན་པའེ་ཧྥང་གི་མིང་ཐོག་ནས་གནས་སྟངས་གསལ་ཆ་མེད་པ་གི་འགྲེལ་བཤད་དང་གཟའ་ཟླ་བ་ལ་ལས་ཀ་ཡོང་དགོས་པ་བཤད་འདུག་ཅིང་། དེའི་བར་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་མ་དངུལ་ནས་ལས་བྱེད་ཚང་མར་གླ་ཆ་སྤྲོད་དགོས་ན། ཉི་མ་ཁ་ཤས་མ་གཏོགས་མི་འདང་བ་གི་གནས་སྟངས་སུ་གྱར་བ་དང་། ཨ་མི་རི་ཁ་གི་རླུང་འཕྲིན་ཁང་གི་ལས་བྱེད་ཚོར་འཛིན་སྐྱོང་གི་དགོངས་གཞི་གི་མིང་ཐོག་ནས། གཟའ་ཟླ་བ་ནས་ལས་ཀར་ཡོང་མི་དགོས་པ་དང་། གླ་ཆ་སྤྲོད་ཀྱི་ཡོད་པ་གི་ངོ་བོར་བཞག་ཡོད་ཅིང་། གནས་ཚུལ་དེ་ཚོ་ཐོས་པ་དང་ཨ་མི་རི་ཁ་གི་དོན་གཅོད་ལ་ཐད་ཀར་མངགས་ནས་ང་ཚོས་ཞུ་གཏུག་དང་མཉམ་དུ། རླུང་འཕྲིན་ཁང་དེ་དག་གི་སྐོར་ཞུ་གཏུག་གནང་དགོས་པ་མངགས་ཡོད་ཅིང་། ཨ་མི་རི་ཁ་གི་རླུང་འཕྲིན་དང་ཨེ་ཤ་རང་དབང་རླུང་འཕྲིན་ལ་དོ་ཕོག་ཕྱིན་པ་དེས། རྒྱ་ནག་གཞུང་གི་འཁྱོག་བཤད་ལ་ཁ་གཏད་ཀྱི་བརྒྱུད་ལམ་གྱི་ཐོག་དོ་ཕོག་ཆེན་པོ་དང་། རྒྱ་ནག་ལ་ཁེ་ཕན་ཆེན་པོ་ཟིག་སྤྲད་པ་རེད་ཅེས་གྲོས་ཚོགས་སུ་གསལ་བཤད་གནང་གི་འདུག། གནས་ཚུལ་འདི་གའི་དེ་ཐོས་པ་དང་ཉི་མ་ལྔ་དྲུག་ཅིག་ཕྱིན་ཚར་སོང་། འདུག་ཐོས་པ་དང་ཨ་རིའི་དོན་གཅོད་ལ་མངགས་པ་ཡིན། ད་ལྟ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གསུངས་པ་ནང་བཞིན་བྱས་བྱས་ཨ་ནི་བཀའ་ཤག་ནས་ཐག་གཅོད་ཡོད་པ་གཞིར་བཟུང་རེད། ཨ་ནི་ཨ་རིའི་དོན་གཅོད་ལ་ཐད་ཀར་འདུག་མངགས་བྱས་ཨ་ནི་ཞུ་གཏུག་ང་ཚོ་བྱས་པའི་དུས་མཉམ་ལ་ཡ་ཨ་ནི་རླུང་འཕྲིན་ཁག་དེ་གའི་དེ་ཞུ་དགོས་ཡ་དང་། ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཚོས་སོ་སོ་སོའི་གི་གྲོས་ཚོགས་འཐུས་མི་ཚོ་ལ་ཡ་ཞུ་གཏུག་བྱས་པའི་སྐབས་སུ་ཨ་ནི་རླུང་འཕྲིན་ཁང་དེ་གཉིས་སྐོར་དེ་ལས། དེའི་ནང་ལོགས་ལ་དོ་བདག་སུ་ཡིན་མིན་དང་དེ་ཚོའི་གི་གནད་དོན་མ་རེད། ཕལ་ཆེར་མི་སྒེར་གྱི་ད་ལྟ་Radio Free Asia དང་Voice of America མི་སྒེར་སོ་སོ་སོའི་གི་མདུན་ལམ་དང་འབྲེལ་བའི་སྐད་ཆ་བཤད་པ་ཡིན་ན་ད་ལྟའི་རིང་གི་དོ་ཕོག་ཏན་ཏན་ཞིག་འཕྲད་པ་རེད། དེ་ཡིན་ནའི་དེ་ཁོ་ཅིག་སེལ་མ་ཐུབ་ཡ་འདྲ་བོ་དེ་ནི་གལ་མ་རེད་བ། དེ་འདྲའི་གནས་སྟངས་ཤིག་ཡིན་པ་ཡིན་ནའི་རྒྱ་ཆེ་ས་ནས་རྒྱ་ནག་གཞུང་གིས་འཛམ་བུ་གླིང་ནང་ལོགས་ལ་འཁྱོག་བཤད་བྱེད་བསྡད་ཀྱི་ཡོད་པ་དང་། ཨ་ནི་འདི་ལ་ཡ་ཁ་གཏད་བཅག་ཡ་ལ་ད་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་མཁན་གྱི་རླུང་འཕྲིན་ཁང་ཡིན་ནའི་རེད། ད་ག་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་ཁག་གང་ཡིན་པ་ཡིན་ནའི་དེ་གས་དེ་ད་ང་ཚོའི་གི་ག་སུ་ད་ཁ་གཏད་བཅག་ཡ་གི་ལག་ཆ་སུ་རུ་བྱོས་ན་མེད་ན་ཆགས་ཀྱི་ཡོད་རེད། བོད་ཕྱི་ནང་གཉིས་ལ་ཡ་འདི་ལ་ཡ་དོ་ཕོག་ཆེན་པོ་ཅིག་འགྲོ་གི་ཡོད་རེད། དེ་བྱས་ཙང་འདི་དང་འབྲེལ་བ་ཡོད་པའི་Radio Free Asia དང་Voice of America འབྲེལ་བ་ཡོད་པའི་གི་ད་རྒྱ་མི་རིགས་ནང་ལོགས་ལ་ཡིན་པ་ནི་མི་རིགས་སུ་ལ་དོ་ཕོག་འགྲོ་གི་ཡོད་ན་ཚང་མ་ལོག་ད་ཨ་ནི་ལྷག་པར་དུ་རྒྱ་ནག་དང་འབྲེལ་བའི་གི་རྒྱལ་ཁབ་དེ་ག་དེ་ཨ་ནི་རྒྱ་ནག་ལ་ཡ་ད་ཁེ་ཕན་ཆེན་པོ་ཅིག་སྤྲད་སོང་ཟེར་ཡ་ཅིག་དེ་འདྲའི་གི་གནས་སྟངས་ཅིག་ལ་སླེབས་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་འདི་ཁོ་གནད་དོན་དེ་གཅིག་པུ་ཅིག་མ་ཡིན་པ་ཨ་རིའི་སྲིད་གཞུང་གི་རྒྱ་ཆེ་ས་ནས་ག་རེ་ག་རེ་བྱེད་ཀྱི་འདུག་འདི་གའི་འདི་ལ་བལྟས་པ་ཡིན་ན་ཨ་ནི་ད་ལྟ་ཡང་བསྐྱར་སླར་གསོ་ཡོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ང་ཚོ་བོད་པའི་སྡེ་ཚན་གཅིག་པོ་ཅིག་སླར་གསོ་ཡོང་ཡ་ཡོད་མ་རེད་བ། ཨ་མི་རི་ཁ་གི་ནང་རྟེན་གཞི་བྱས་པ་གི་ཨེ་ཤ་རང་དབང་རླུང་འཕྲིན་ཁང་ནི་ཨ་མི་རི་ཁ་གི་གྲོས་ཚོགས་ཀྱི་ཁྲིམས་ཡིག་གཏན་འབེབས་གཞིར་བཟུང་། མ་དངུལ་མཐུན་རྐྱེན་སྦྱོར་བཞིན་པ་གི་རང་དབང་ཅན་གྱི་གསར་འགྱུར་བརྒྱུད་ལམ་ཟིག་ཡིན་པ་དང་། བརྒྱུད་ལམ་དེ་ཐོག་མར་སྤྱི་ལོ་1996་གི་ལོར་རྒྱ་སྐད་ཀྱི་ནང་རྒྱང་སྲིང་ལས་རིམ་འགོ་བཙུགས་པ་ནས་བཟུང་། རིམ་པས་ཨེ་ཤ་གི་ནང་གི་སྐད་ཡིག་མི་འདྲ་བ་དགུ་གི་ནང་རྒྱང་སྲིང་རྒྱ་སྐྱེད་བྱས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ད་ལྟ་རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔའ་མོ་ལགས་དང་མཁའ་འགྲོ་གཡང་འཛོམས་ཡིན། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་དྲུང་རྣམ་གཉིས་བྱང་ཨ་མི་རི་ཀའི་ནང་བོད་དོན་དྲིལ་བསྒྲགས་སོགས་ཀྱི་ཆེད་སྐོར་སྐྱོད་གནང་བཞིན་པ་དང་འབྲེལ་ཡོད་སྐོར་ཚོགས་གཙོ་མགོན་པོ་དོན་གྲུབ་ལགས་སུ་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་བཀའ་འདྲི་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་དྲུང་ཟུར་ཚེ་རིང་ཆོས་འཕེལ་ལགས་རྣམ་གཉིས་ཀྱིས་བྱང་ཨ་མི་རི་ཀའི་ནང་བོད་དོན་དྲིལ་བསྒྲགས་སོགས་ཀྱི་ཆེད་སྐོར་སྐྱོད་གནང་བཞིན་འདུག། ཁོང་རྣམ་གཉིས་ལ་ཨ་རིའི་གྲོང་ཁྱེར་ནེའུ་ཡོག་དང་ནེའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་མགྲོན་འབོད་ཞུས་པ་བཞིན། ཐོག་མར་ཁོང་རྣམ་གཉིས་ཕྱི་ཟླ་3་པའི་ཚེས་8་ཉིན་གྲོང་ཁྱེར་འདིའི་ནང་ཕེབས་འབྱོར་གྱིས་ད་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་མ་66་པ་སྲུང་བརྩིའི་ནང་ལྷན་ཞུགས་གནང་བ་མ་ཟད། ཕྱི་ཚེས་12་པར་གྲོང་ཁྱེར་འདིའི་ནང་བཞུགས་ཡུན་རིང་བོད་དོན་ལས་འགུལ་མུ་མཐུད་ནས་སྤེལ་བ་དང་། དེའི་རྗེས་སུ་ཕྱི་ཚེས་13་ནས་17་བར་ཨ་རིའི་གྲོང་ཁྱེར་བོ་སི་ཊོན་དང་མེ་ས་ཆུ་སེཊ་མངའ་སྡེའི་ནང་བོད་མི་གནས་བཞུགས་ ས་གནས་ཁག་ལ་སྐོར་སྐྱོད་གནང་ཟིན་འདུག་ད་ལོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བྱང་ཨ་རིའི་ནང་སྐོར་སྐྱོད་གནང་དགོས་པའི་དགོས་པ་རྒྱུ་མཚན་སོགས་ཀྱི་སྐོར་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ལ་ཞལ་པར་བརྒྱུད་གནས་འདྲི་ཞུས་པས་ཁོང་གིས་གསུངས་དོན། ད་རེས་ང་ཚོ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་སྐབས་18པའི་གི་ས་གནས་ཁག་ལ་སྐོར་སྐྱོད་ཀྱི་དུས་དུ་བྱས་རྗེས་ནས་ད་རིང་དེ་བྱང་ཨ་རིའི་ས་གནས་ཁག་ནང་ལོགས་ལ་ཨ་ནི་ས་གནས་གཞོན་ནུ་ཡོད་སའི་གི་ས་གནས་ནང་ལོགས་ལ་སྐོར་སྐྱོད་བྱས་རྗེས་ནས་ས་གནས་གཞོན་ནུ་གི་གནས་བབ་རྒྱུས་ལོན་བྱས་རེད། ད་ག་ནང་བཞིན་ས་གནས་གཞོན་ནུ་ཡར་རྒྱས་ཚགས་ཚུད་ཡོང་བའི་ཐོག་ལ་ང་ཚོས་ལས་དོན་ཞུ་ཡས་རེད། ད་ག་ནང་བཞིན་གྱི་ཨ་ནི་གཅིག་ཡང་བོད་མི་འདུས་སྡོད་ཀྱི་ས་གནས་ཆེ་ཁག་ནང་ལོགས་ལ་བཅར་བྱས་རྗེས་ནས་ས་གནས་གཞོན་ནུ་མེད་ས་ལ་ཨ་ནི་གལ་སྲིད་ཡང་གཅིག་གི་ས་གནས་གཞོན་ནུ་སླར་གསོ་བྱེད་ཐུབ་ཡས་དང་དེ་འདྲས་ཀྱི་གནས་བབ་ཡོད་པ་ཡིན་པ་ཡིན་ན་དེའི་གི་ཐོག་ནས་ཀྱི་ང་ཚོའི་ངོས་ནས་སླར་གསོ་ཞུ་ཡས་དང་དེ་འདྲས་ཅིག་འཆར་གཞི་ཆགས་བསྡད་ཡོད། ད་ག་ནང་བཞིན་གྱི་ཕྱི་ཟླ་4པའི་གི་ཟླ་མཇུག་ལ་ཨ་ནི་གཅིག་གི་ཨ་མི་རི་ཀའི་གི་རྒྱལ་སའི་མངའ་ཁུལ་ལ་ང་ཚོ་ཆེད་བཅར་ཞུས་རྗེས་ནས་ཨ་ནི་བོད་དོན་གྱི་ཐོག་ལ་ཞུ་གཏུག་བྱས་རེད། ད་ག་ནང་བཞིན་གྱི་རྒྱལ་སའི་མངའ་ཁུལ་གྱི་ས་གནས་གཞོན་ནུ་དང་འབྲེལ་བའི་གི་ཨ་ནི་ང་ཚོ་ལས་དོན་མི་མང་མཇལ་འཕྲད་བྱས་ཏེ་དེ་འདྲས་ཅིག་ལས་རིམ་ཆགས་བསྡད་ཡོད། ལས་དོན་ད་རེས་གནད་འགག་ཆེ་པོ་གཅིག་དེ་བོད་གཞོན་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ཚང་མས་ཀྱི་དུས་ཡུན་རིང་པོ་སྔོན་ནས་ཅིག་གསོལ་འདེབས་ཞུས་པ་གཞིར་བཟུང་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ཕེབས་པའི་གི་སྐུ་མདུན་ཆགས་བསྡད་ཡོད་དུས་ཙམ་པ་ལ་གཞོན་ལྷན་ཚོགས་སྒྲིག་འཛུགས་ཐོག་ནས་ཨ་ནི་ཅིག་གསོལ་འདེབས་ཞུས་པ་གཞིར་བཟུང་ད་རེས་བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱི་ཨ་ནི་སྐལ་བཟང་གི་ང་ཚོ་གོ་སྐབས་ཅིག་ཐོབ་པ་རེད། ད་འདིའི་བརྟན་བཞུགས་དང་འབྲེལ་བའི་གི་ཡང་གཞོན་ལྷན་ཚོགས་སྒྲིག་འཛུགས་ཐོག་ནས་ཨ་ནི་ཅིག་ཚོགས་མི་རྒྱུན་ལས་རྒྱུན་ཟུར་ཨ་ནི་ད་ག་ནང་བཞིན་གྱི་མང་ཚོགས་ཐོག་ནས་འདི་དང་འབྲེལ་བའི་གི་འབྲེལ་བ་ཕུལ་མཁན་ཡོད་པ་ཡིན་པས་ན་འདི་འདྲའི་ཐོག་ནས་ང་ཚོ་དཔལ་འབྱོར་འདུ་འགོད་ཅིག་གི་ཆགས་བསྡད་ཡོད་ཟེར་ནས་འདིའི་གི་ལས་རིམ་གྱི་ཐོག་ནས་ཀྱི་ད་རིང་དེ་བྱང་ཨ་རི་བཅར་བ་དང་ཨ་རིའི་གི་ལས་རིམ་གྲུབ་པ་དང་ཨ་ནི་ཁེ་ན་ཌ་ཆེད་བཅར་ཞུས་ཤིང་ད་ཁེ་ན་ཌ་ཆ་མཚོན་པ་ཡིན་ན་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་17དང་18ལོ་6 གི་ནང་ལོགས་ལ་ད་རིང་ཐེངས་དང་པོ་གཞུང་འབྲེལ་སྐོར་སྐྱོད་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན་ལགས། འོ་ལགས་སོ། ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཐུགས་རྗེ་གནང་། དེའི་རྗེས་སུ་ཨ་རིའི་གྲོང་ཁྱེར་ཅི་ཀ་གོ་དང་མངའ་སྡེ་ཝིས་ཀོན་སིན། མེ་ནི་སོ་ཊ་དང་གྲོང་ཁྱེར་པོར་ཊ་ལེན་དང་སི་ཨ་ཊལ། སན་ཧྥ་རན་སིས་ཀོ་དང་ཡུ་ཊ། དེ་བཞིན་ཀོ་ལོ་རེ་ཌོ་བཅས་ནང་སྐོར་སྐྱོད་རིམ་བཞིན་གནང་འཆར་འདུག་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་དྲུང་ཟུར་ཚེ་རིང་ཆོས་འཕེལ་ལགས་རྣམ་གཉིས་ཀྱིས་བྱང་ཨ་རིའི་ནང་སྐོར་སྐྱོད་དབུ་འཛུགས་མ་གནང་གོང་ཁོང་གཉིས་ཀྱིས་འདི་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པ་དེ་ཨ་རིའི་གྲོང་ཁྱེར་ནེའུ་ཡོག་ནང་སྲུང་བརྩི་ཞུ་སྐབས་ལྷན་ཞུགས་གནང་བ་མ་ཟད། ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་མང་ཚོགས་ལ་བཀའ་སློབ་གནང་དོན། དེ་རིང་ཕྱི་ཟླ་3པའི་གི་ཚེས་10ཉིན་མོ་དེ་ང་ཚོའི་བོད་ཀྱི་རྒྱལ་ས་ལྷ་སའི་ནང་ལོགས་ལ་ཆོལ་གསུམ་བོད་རིགས་སྤུན་ཟླ་སྐྱ་སེར་ཕོ་མོ་ཁྲི་ཚོ་མང་པོའི་གི་ཐོག་ནས་དགྲ་བོ་རྒྱ་དམར་གཞུང་གིས་བོད་རྒྱལ་ཁབ་བཙན་འཛུལ་དང་ང་རང་ཚོ་བོད་མིའི་ཐོག་ལ་སྡུག་སྦྱོང་མནར་གཅོད་བཏང་བ་འདི་ལ་སེམས་ཤུགས་དང་སྤོབས་པ་ཆེན་པོས་ཀྱི་འགོག་རྒོལ་བྱས་པའི་གི་ལོ་རྒྱུས་རང་བཞིན་གྱི་ཉིན་མོ་གཅིག་དང་། ང་རང་ཚོ་བོད་མིའི་ཐོག་ནས་སོ་སོའི་སྲོག་གི་འགྲོ་སོང་བཏང་བྱས་བྱས་ནས་བོད་བསྟན་སྲིད་མི་རིགས་ཀྱི་ལས་དོན་གྱི་ཐོག་ལ་སྐུ་ལས་སྐྱོན་ཡ་དང་། ལྷག་པར་དུ་ཡང་སོ་སོའི་རྒྱལ་ཁབ་ཀྱི་ཕ་ས་བདག་བཟུང་དང་སོ་སོའི་གི་དགྲ་བོའི་གི་སྐུ་སྲོག་ལ་ཉེན་ཚབས་བཟོས་པའི་སྐབས་ལ་སྤོབས་པ་ཆེན་པོས་ཀྱི་བློ་སྟོབས་གནང་བའི་གི་ལོ་རྒྱུས་རང་བཞིན་གྱི་ཉིན་མོ་དེའི་ཐོག་ལ་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་སྐུ་ཕུང་མཐོང་གྲོལ་རིན་པོ་ཆེར་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་དོན་དུ་བོད་ཕྱི་ནང་གཉིས་ཀྱི་ནང་ལ་སོ་སོའི་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གུས་བཀུར་ཆེན་པོས་ཀྱི་བཀའ་དྲིན་རྗེས་དྲན་ཞུ་ཡ་དང་། ད་ལྟ་ཡིན་པ་ཡིན་ན་ཀྱི་དགྲ་ཡི་བཙན་འོག་ལ་དམྱལ་བ་མི་ཡུལ་དུ་མྱོང་བཞིན་པའི་གི་གཞིས་བཞུགས་སྤུན་ཟླ་རྣམས་ལ་རྗེས་སུ་དྲན་པའི་ཐོག་ནས་ཀྱི་གདུང་སེམས་མཉམ་སྐྱེད་ཞུ་ཡ། དེ་རིང་འདིར་ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་གི་ནང་ལོགས་ལ་གངས་ཅན་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པའི་སྲུང་བརྩི་འདིའི་ཐོག་ཕེབས། ད་དུང་ཁོང་གིས་བོད་ནང་གི་ཛ་དྲག་གི་གནས་སྟངས་སྤྱི་དང་ལྷག་དོན་དུ་རྒྱ་ནག་གཞུང་གིས་བོད་ཀྱི་སློབ་གྲྭ་ཁག་བཙན་གྱིས་སྒོ་བརྒྱབ་ནས་བོད་པའི་སློབ་ཕྲུག་རྣམས་རྒྱ་མིའི་གཏན་འཇགས་སློབ་གྲྭ་ཁག་ནང་བཏང་དང་གཏོང་མུས་ཡིན་པ། བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་གཏོང་བཞིན་པ། གང་ལྟར་རྒྱ་གཞུང་གིས་བོད་ཀྱི་སྣོད་བཅུད་ཡོངས་རྫོགས་རྩ་མེད་བཟོ་ཐབས་བྱེད་བཞིན་པ་སོགས་ཀྱི་སྐོར། མང་ཚོགས་ལ་བཀའ་སློབ་ཞིབ་ཕྲ་གནང་བའི་མཐའ་མར་གསུངས་དོན། མཐའ་དོན་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། བོད་རང་བཙན་གྱི་བདེན་མཐའ་གང་ནས་མྱུར་དུ་གསལ་ཞིང་གཞིས་བྱེས་བོད་མི་གང་ནས་མྱུར་དུ་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་བཅས། བོད་རྒྱལ་ལོ། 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 ༸གོང་ས་རྒྱལ་བ་རིན་པོ་ཆེ། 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 བོད་རང་བཙན། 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 ཐོག་མར་བོད་ནས། ཐོག་མར་བོད་ནས། བོད་རྒྱལ་ལོ། ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། ད་ ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཐེངས་འདིའི་མི་རབས་གསར་པའི་ལེ་ཚན་ནང་། རྒྱ་ནག་གིས་ལོ་ལྔ་ཚན་གྱི་འཆར་གཞི་14པའི་ལག་བསྟར་གྱི་ལོ་མཐའ་མའི་སྐབས་དང་བསྟུན་ཏེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ནང་རྒྱ་ནག་གི་ལས་འཆར་དེ་དག་གིས་བོད་མི་རྣམས་བཙན་ཤེད་ཀྱིས་མི་རིགས་མཉམ་བསྲེས་ཀྱིས་རྒྱ་སྒྱུར་དང་བོད་ཀྱི་ལོ་རྒྱུས་ནག་བསུབ་གཏོང་རྒྱུ་དང་། དེ་བཞིན་བོད་བརྒྱུད་ལྷོ་ཨེ་ཤ་ཡའི་ནང་རྒྱ་ནག་གི་དབང་ཤུགས་རྒྱ་སྐྱེད་ཀྱི་སྒོ་མོ་འབྱེད་པའི་དམིགས་ཡུལ་གཙོ་བཟུང་བྱེད་བཞིན་ཡོད་པའི་དཔྱད་རྩོམ་སྤེལ་བའི་ནང་དོན་དང་འབྲེལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་སུ་འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གནས་འདྲི་ཞུས་པའི་ལེའུ་མུ་མཐུད་གསན་རོགས་གནང་། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ལ་ཡང་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། གོ་སྐབས་གནང་བར་ཐུགས་རྗེ་གནང་། བུ་ཆུང་ལགས། ད་རྒྱ་ནག་ནང་ལ་ཡང་རྩ་བའི་རྒྱལ་ཁབ་ཡར་རྒྱས་དང་འབྲེལ་བའི་འཛུགས་སྐྲུན་གྱི་ལས་འཆར་ཟེར་ཏེ་ད་ལོ་ལྔ་རེའི་ནང་ལ་ཡང་འཆར་གཞི་བཀོད་སྒྲིག་བྱས་བྱས། ད་འཆར་གཞི་ཐེངས་14པ་འདིའི་ནང་ནས་ད་ལོ་ལྔ་རེའི་འཆར་གཞི་འདི་2021ལ་འགོ་བཙུགས་བྱས། ད་ད་ལོ་2025ལ་ཡང་དེ་འདྲས་མཇུག་སྒྲིལ་དུས་བོད་དང་འབྲེལ་བའི་འཆར་གཞིའི་ཐོག་ལ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བསྐྱར་ཞིབ་ཞུ་གི་རེད། གང་ལྟར་འདིའི་སྒང་དཔྱད་རྩོམ་ཅིག་སྤེལ་གནང་ཤག་འདིའི་ནང་ལ་ཡང་ད་བོད་ནང་ལ་རྒྱ་ནག་གཞུང་གིས་ལོ་ལྔ་རེའི་འཆར་གཞི་དེ་ཚོའི་ཐོག་ནས་རྐང་གཙོ་བོ་དེ་ད་བོད་མི་རྣམས་བཙན་དབང་གི་ཐོག་ནས་མི་རིགས་མཉམ་བསྲེས་བྱས་བྱས་རྒྱ་སྒྱུར་བྱས་དང་། བོད་ཀྱི་ལོ་རྒྱུས་ལ་ཡང་ནག་བསུབ་བཏང་ཡས། དེ་བཞིན་ལྷོ་ཨེ་ཤི་ཡའི་ནང་ད་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་སྒོ་མོ་དེ་བོད་བརྒྱུད་བྱས་ད་འདི་འདྲས་བྱས་འདི་འདྲས་ཀྱི་དམིགས་འབེན་བཟུང་གི་ཡོད་པ་བཤད་པ་གནང་ཤག་ད་བོད་ནང་ཁུལ་ནང་ལ་ཆ་བཞག་པ་ཡིན་ན་ད་ལོ་ལྔ་རེའི་འཆར་གཞི་འདི་ནང་ལ་མང་པོ་ཅིག་འཛུགས་སྐྲུན་དང་འབྲེལ་བའི་འཆར་གཞི་རེད། བོད་ནང་ཆ་བཞག་པ་ཡིན་ན་རྩ་བའི་ལྷ་ས་ལ་ཡང་གནམ་ཐང་ཡོད་པ་རེད་དེ། རྒྱ་བོད་ས་མཚམས་ཁུལ་ལ་ཡང་གནམ་ཐང་གསར་པ་ཅིག་ད་ལྟ་མེ་ཏོག་རྫོང་ཟེར་དེ་ཚོའི་ནང་ལ་གནམ་ཐང་རྒྱག་གི་ཡོད་རེད། ཆུ་རགས་འཛུགས་སྐྲུན་བྱེད་ཀྱི་ཡོད་རེད། ད་དེ་ཚོའི་ཐོག་ནས་ཡང་བོད་མི་གནས་སྤོ་བྱེད་དགོས་ཡས་དང་ད་དེ་འདྲའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། གང་ལྟར་ཕྱོགས་ཡོངས་ནས་བལྟས་བསྡད་དུས་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དཔྱད་ཞིབ་ནང་ལ་འཛུགས་སྐྲུན་གྱི་སྲིད་བྱུས་བྱས་རྗེས་འདི་གི་ཁེ་ཕན་དེ་བོད་པ་ཚོ་ལ་དངོས་སུ་ཁེ་ཕན་རག་ཡས་ཅིག་མེད་པའི་སྒང་ལ་དེ་འདོད་རྒྱ་ནག་གི་གཞི་རྩའི་དམིགས་ཡུལ་བོད་རྒྱ་སྒྱུར་བྱས། འདི་འདྲས་ཀྱི་བསམ་པ་འདི་བོད་རྒྱ་སྒྱུར་བྱས་དང་འཛུགས་སྐྲུན་གྱི་ལས་གྲྭ་འདི་ཚོའི་བར་ལ་ཡང་འབྲེལ་བ་ག་རེ་ཆགས་གནང་གི་ན། ད་འདི་འབྲེལ་བ་འདི་རྒྱ་ནག་གཞུང་དཀོན་མཆོག་ཁོ་རང་ཚོ་སྲིད་ཇུས་ཀྱི་ཐོག་ནས་འཛུགས་སྐྲུན་གྱི་ལས་གཞི་སྤེལ་ཡས་ནི་རེད། ད་སྤྱི་ཚོགས་བདེ་དོན་ལས་གཞི་སྤེལ་ཡས་ནི་ག་རེ་ཡིན་པ་ཡིན་ན་འདི་ཚོ་མིང་འདི་ཚོ་ཡིན་པ་གང་ཞིག་ལ་འདིའི་རྒྱབ་ལོགས་ལ་ཆབ་སྲིད་ཀྱི་དམིགས་ཡུལ་ཅིག་ཡིན་པ་ཅིག་ཐོན་ཐུབ། འདི་འདྲ་ཡིན་དུས་འདི་ཚོའི་བར་ལ་འབྲེལ་བ་ཆགས་པ་རེད། དཔེར་ན་འཛུགས་སྐྲུན་ལྟ་བུ་ཡིན་པ་ཡིན་ན་འདས་པའི་ད་ལོ་མང་པོའི་ནང་ལ་ད་རི་ལིའི་ལྕགས་ལམ་འདི་ཚོ་ཅིག་བཟོ་སྟངས་དང་དེ་བྱེད་དུས། རྒྱ་ནག་གཞུང་གི་དམག་དོན་གྱི་དགོས་མཁོ་དེ་ཡིན་པ་དེ་ད་ལྟའི་ད་གསལ་པོ་ཞེ་པོ་ཆགས། ད་འདི་ཆགས་ཐུབ། གཉིས་པ་དེ་ལ་ད་ལྟའི་གི་ད་ལོ་ལྔ་ཚན་པའི་གི་འཆར་གཞིའི་ནང་ལོགས་ཀྱི་ད་འཛུགས་སྐྲུན་ལས་གཞི་ཟེར་ནའི་རེད། ཡང་མིན་ན་སྤྱི་ཚོགས་ཀྱི་དཔལ་འབྱོར་གནས་སྟངས་ཡར་རྒྱས་བཏང་ཡ་ཟེར་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་བོད་ས་ཁུལ་ལ་ཅིག་ཡོང་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡོད་ས་འདི་རྒྱ་ནག་གཞུང་གི་དྲིལ་བསྒྲགས་ལ་བོད་མི་ལ་ཁེ་ཕན་ཡོད་པ་ལྟ་བུ་བཤད་ཀྱི་ཡོད་རེད། དེ་ཡིན་ནའི། ཡུལ་སྐོར་སྤྲོ་འཆམ་པ་འདི་ཚོ་ནང་ལ་ང་ཚོའི་ད་ཐོ་དེ་ཐོ་གཞུང་ལ་རྒྱ་ནག་གཞུང་གིས་བཀྲམ་བཞག་པའི་ནང་ལ་བལྟས་གནང་དུས་ས་ཡ་མང་པོ་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད། ལོ་རེ་ནང་ལ་ད་ཕལ་ཆེར་བོད་ས་ཁུལ་ནང་ལོགས་ལ་ཡོད་པའི་ད་ང་ཚོ་དམིགས་སུ་བཀར་ནས་བོད་རང་སྐྱོང་ལྗོངས་ནང་ཁུལ་ལ་གཅིག་བརྩིས་གནང་བ་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་ད་ཡོད་མི་འབོར་གྱི་གྲངས་ཀ་ལས་ཕལ་ཆེར་ལྡབ་བཅུ་གྲངས་ཙམ་མང་ང་ཡོད་པའི་ལོ་རེའི་ཡུལ་སྐོར་སྤྲོ་འཆམ་པ་ཡོང་གི་ཡོད་རེད། ཁོང་ཚོ་ལྟ་བུ་ཡོང་པ་ཡིན་ན་ཁོང་ཚོས་བོད་མི་ལ་དཔལ་འབྱོར་ཁེ་ཕན་ཁྲ་ལ་ཕྲན་བུ་ཡོང་གི་རེད། དེ་ལས་མང་ང་བོད་ས་ཁུལ་གྱི་ཁོར་ཡུག་ལ་ཅིག་ཉམས་ཆག་དང་བོད་ས་ཁུལ་གྱི་སྤྱི་ཚོགས་ཀྱི་འགྲོ་ལུགས་ཐོག་ལ་བག་ཆགས་སྡུག་ག་ཆགས་ཡ་དང་ད་ག་ནང་བཞིན་དེ་ཚོ་བརྒྱུད་ཅིག་ཡུལ་སྐོར་སྤྲོ་འཆམ་པ་ཕལ་མོ་ཆེ་ད་རྒྱ་ནག་རང་ནས་རྒྱ་རིགས་དེ་ཚོ་ཡིན་པ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཁོང་ཚོ་བོད་ས་ཁུལ་གྱི་ཅིག་གྲོང་གསེབ་དང་དེ་ཚོ་བཏང་བྱས་གང་ལྟར་གྲོང་གསེབ་པ་དེ་ཚོ་ལ་ཅིག་ཡུལ་སྐོར་སྤྲོ་འཆམ་པ་མཉམ་དུ་ལ་སྣེ་ལེན་ཞུ་ཡ་དོན་དག་རེད་མདོག་མདོག་བྱས་ཅིག་གང་ལྟར་བོད་ཡིག་ལས་རྒྱ་ཡིག་ལས་གལ་ཆེ་བརྩི་བ། བོད་སྐད་ལས་རྒྱ་སྐད་གལ་ཆེ་བརྩི་བ། བོད་པའི་རིག་གཞུང་ལས་རྒྱ་ནག་གི་རིག་གཞུང་ལ་གལ་ཆེ་བརྩི་བ་ལྟ་བུ་འདི་འདྲ་བཟོས་བྱས་གང་ལྟར་བོད་མི་རྒྱ་མིའི་གི་ཅིག་ངོ་བོ་ལ་འགྱུར་ཡག་གི་ཐབས་ཤེས་ཀྱི་འདི་འདྲ་ཅིག་ཆགས་ཏེ། དེ་ནས་བོད་པ་འདི་ཚོ་ལ་ཡང་ཅིག་དེ་སྔ་དམར་ཤོག་ཚོགས་པ་དང་འབྲེལ་བ་གང་མེད་པའི་ལོ་རྒྱུས་ཐོག་ནས་འདི་གནས་སྟངས་ཡིན་པ་འདི་ད་ལྟའི་ཆ་ལ་ད་ཁོང་ཚོས་ཅིག་དམར་པོའི་ཡུལ་སྐོར་སྤྲོ་འཆམ་པ་ཟེར་མཁན་ལྟ་བུ་བོད་ས་ཁུལ་ལ་ཅིག་ལོ་རྒྱུས་ཐོག་ནས་ཅིག་དམར་ཤོག་ཚོགས་པ་དང་འབྲེལ་བ་ཡོད་པའི་རྣམ་པ་ལྟ་བུ་སྟོན་སྟངས་ཅིག་གང་ལྟར་རྒྱལ་གཅེས་ཀྱི་བསམ་པ་སྤེལ་ཡག་གི་ཐབས་ཤེས་ད་འདི་ཚོ་ཚང་མ་འཛུགས་སྐྲུན་དང་མང་ཚོགས་ཀྱི་ངོ་བོ་ལ་འགྱུར་བ་བཏང་ཡག་ལ་འབྲེལ་བ་ཆགས་བསྡད་ཡོད་རེད། བུ་ཆུང་ལགས་གསུང་ཡག་གི་ད་རྒྱ་ནག་གི་དེ་འདྲའི་དམར་པོའི་ཡུལ་སྐོར་སྤྲོ་འཆམ་ཟེར་འདི་ག་པར་གོ་དགོས་ཀྱི་རེད། དཔེར་ན་རྒྱ་མི་རིགས་བོད་ནང་སླེབས་པ་དེ་གོ་བ་ཡོད་པ་ན་ཡང་རྒྱ་ནག་གུང་ཁྲན་ཏང་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་དམར་ཤོག་ཚོགས་པའི་ཚོགས་མི་དེ་ཚོ་བོད་ནང་ཡུལ་སྐོར་སྤྲོ་འཆམ་ལ་ཡོང་བའི་འདི་གི་གོ་བ་འདྲ་དེ་ག་འདྲ་འདྲ་ལེན་དགོས་ཀྱི་ཡོད་ན། ལགས་རེད། དམར་པོའི་ཡུལ་སྐོར་སྤྲོ་འཆམ་ཟེར་དེ་རྒྱ་ནག་རང་གི་ཁོ་རང་ཚོ་གི་ཅིག་བར་སྐབས་ཅིག་ནས་བཟོས་བཞག་པ་ཅིག་རེད། འདི་གཙོ་བོ་འདི་སྲིད་འཛིན་ཞི་ཅིན་ཕིང་གི་འོག་ལ་ཁོང་ཚོས་ཅིག་དར་སྤེལ་བྱས་པའི་ཅིག་ཆགས་ཏེ། འདིའི་སྐོར་དམིགས་ཡུལ་གཙོ་བོ་འདི་རྒྱ་ནག་གི་ནང་ལོགས་ཀྱི་མི་ཚོ་ལ་ རྒྱ་ནག་དམར་ཤོག་ཚོགས་པ་ལ་མོས་མཐུན་ཡག་ག་བྱས་ཐུབ་ཡ་དེ། རྒྱ་ནག་དམར་ཤོག་ཚོགས་པ་ལ་རྒྱབ་སྐྱོར་ཡག་ག་བྱས་ཐུབ་ཡ་དེ། རྒྱ་ནག་དམར་ཤོག་ཚོགས་པ་གི་བཀའ་གསུང་ཅི་སྒྲུབ་ཞུ་མཁན་མི་དེ་འདྲ་བཟོ་ཐུབ་ཡ་ཐབས་ཤེས་བྱེད། ད་དེ་ཚོའི་ནང་ལ་ཁོང་ཚོས་ཀྱི་དཔེར་ན་རྒྱ་ནག་ས་ཁུལ་མང་པོ་ཅིག་ལ་དེ་སྔ་དམར་དམག་རྒྱང་སྐྱོད་ཟེར་ཡ་ཅིག་རྒྱ་ནག་དམར་ཤོག་ཚོ་དམག་མི་དེ་ཚོ་འགྲོ་ས་ས་ཆ་དེ་ཚོ་ཡིན་ན། དེ་ཚོའི་ནང་ལ་དེ་སྔ་དམར་ཤོག་གི་ཅིག་དམག་མིའི་བྱས་རྗེས་བཞག་བཞག་པའི་ས་ཆ་དེ་ཚོ་དང་དེ་འདྲའི་ཐོག་ལ་ཡང་ཁོང་ཚོ་དྲན་རྟེན་ལྟ་བུ་བཟོས་བྱས་འདི་བྱས་པའི་ལུགས་སྲོལ་ཅིག་ད་འདི་བོད་ཤར་ཕྱོགས་ལྟ་བུ་ཡིན་པས་ན་རྒྱ་ནག་དམར་པོའི་དམག་མི་དེ་འདྲ་འགའ་ཤས་ས་ཆ་དེ་པར་སླེབས་མྱོང་མཁན་དེ་འདྲ་ཡོད་རེད། དེ་འདྲའི་ཐོག་ལ་ཅིག་མའོ་ཙེ་ཏུང་ཉི་མ་གཅིག་གཉིས་བཞུགས་པའི་སྐབས་ཁང་པ་དེ་འདྲ་ཡིན་ན། ད་འདི་ཁང་པ་དེ་ལ་ཅིག་གལ་མེད་ཚད་རེད། དེ་མའོ་བཞུགས་པའི་ཁང་པ་རེད་ཟེར་ཏེ། དམར་པོ་ཚང་མ་འགྲོ་སའི་ལྟེ་གནས་བཟོ་འདྲ་ཆགས། གང་ལྟར་ང་ཚོ་ཆོས་ཕྱོགས་བཤད་པ་ན་གནས་མཇལ་ས་འདྲ་པོ་ལྟ་བུ་ཅིག་བཟོས་ཤག་དེ་ཡིན་པ་ཡིན་ན་བོད་དབུས་ཁུལ་རེད། ལྷག་པར་དུ་ཅིག་ད་ད་ལྟ་རྒྱ་ནག་གཞུང་གི་བོད་རང་སྐྱོང་ལྗོངས་ཟེར་ཡ་དེ་ཁུལ་ཡིན་པ་ཡིན་ན། རྒྱ་ནག་དམར་ཤོག་ཚོགས་པ་བོད་དབང་སྒྱུར་མ་བྱེད་གོང་ལ་དམར་པོ་བོད་འདི་ས་ཁུལ་དབུས་ཕྱོགས་ལ་འདི་འདྲ་ཡོད་མ་རེད། ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་ཁོང་ཚོ་དཔེར་ན་ལྷ་ས་ལྟ་བུ་ཡིན་པ་ཡིན་ནའི་དམར་ཤོག་གི་འགྲེམས་སྟོན་ཁང་ཟེར་མཁན་ལྟ་བུ་ཞིག་ངོ་བོ་འདི་འདྲ་བཟོས། རྒྱ་ནག་ཡང་མར་བོད་ལྷོ་ཁུལ་འདི་འདྲ་ཡིན་པ་ཡིན་ན་དེ་སྔ་དམར་ཤོག་གི་དམག་མི་ཡར་ཡོང་པའི་སྐབས་ཀྱི་ས་ཆ་འདི་འདྲ་ལ་ཡང་ཅིག་ཁོང་ཚོས་མིང་དེ་འདྲ་བཏང་བྱས། གང་ལྟར་དམར་པོ་དང་འབྲེལ་བ་མེད་པ་དེ་ཚོ་ཡོད་བཏགས་པ་བཟོ་འདྲ་བྱས་བྱས། གང་ལྟར་འདི་ཚོའི་བརྒྱུད་བྱས་བོད་ནང་ལོགས་བོད་མི་ཚོས་དམར་པོ་ལ་ཅིག་འབྲེལ་བ་གཏིང་ཟབ་པ་ཡོང་ཐུབ་ཡ་འབད་བརྩོན་བྱས། ད་རྒྱ་རིགས་ཚོ་ལ་ཡིན་པ་ཡིན་ན་བོད་འདི་ཅིག་རྒྱ་ནག་དང་ས་ཆ་གཞན་པ་དང་ཆ་རེད་མདོག་མདོག་བྱས། གང་ལྟར་དམར་པོས་ཀྱི་དེ་སྔ་ལོ་རྒྱུས་ཡོད་པ་འདི་འདྲ་བཟོས་བཞག་པ་ཅིག་འདི་ནང་ང་ཚོ་དཔེ་མཚོན་འགའ་ཤས་ཅིག་ས་ཆ་འདི་འདྲས་བོད་ས་ཁུལ་ནང་ལ་བཟོས་པ་ཙམ་མ་ཟད། རྒྱ་ནག་དབང་འཛིན་ཁོ་རང་ཚོ་སྲིད་གཞུང་རང་ཡིན་པ་ཡིན་ནའི་ཅིག་ལམ་སྟོན་ཡིག་ཆ་འདི་འདྲ་སྤེལ་བྱས། ད་འདི་འདྲས་དམར་པོའི་ཅིག་ཡུལ་སྐོར་སྤྲོ་འཆམ་པའི་གི་བྱེད་ལུགས་ག་འདྲ་ཡིན་མིན་འདི་ཚོ་འགྲེམས་སྤེལ་བྱས་བཞག་བྱས་པའི་གནས་ཚུལ་ད་ལྟ་སྙན་ཐོ་འདི་ནང་འཁོད་ཡོད། ད་དེ་འདྲ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྙན་ཐོ་འདི་ནང་ལ་རྐང་བཞག་ས་དེ་བོད་བརྒྱུད་བྱས་རྒྱ་ནག་གི་ལྷོ་ཨེ་ཤི་ཡའི་ཁུལ་ལ་རྒྱ་ནག་གི་ཤུགས་རྐྱེན་ཟེར་ནའི་རེད་ཆེ་རུ་བཏང་ཡས། འདིའི་འཆར་གཞིའི་ནང་གཟིགས་པ་ཡིན་ན་ད་རྩ་བའི་འཛུགས་སྐྲུན་མང་པོ་ཅིག་བྱེད་དགོས་རེད་དེ། དེའི་ནང་ནས་གལ་ཆེ་ཤོས་དེ་ད་ཁོང་ཚོས་རི་ལིའི་ལྕགས་ལམ་འཛུགས་སྐྲུན་བྱས་རྗེས་ཨ་ནི་ཐད་ཀར་འབྲེལ་བ་བཙུགས་ཐུབ་ཡས་དེ་སྒང་ལ་ཡ་ཅིག་གསུངས་བཞག་རྒྱ་གར་ལ་ཐད་ཀར་བློ་འཚབ་བྱས་རྗེས་ད་ཡར་ཀླུང་གཙང་པོའི་སྒང་ལ་ཡ་ད་འཛམ་གླིང་ནང་ནས་ཆུ་རགས་ཆེ་ཤོས་དེ་འཛུགས་སྐྲུན་བྱས་ལ་བཀའ་འཁྲོལ་བཏང་ཚར་བ་དང་འཆར་གཞིའི་འགོ་བཙུགས་ཡས་དང་དེ་འདྲའི་དུས་ཚོད་སླེབས་དུས། དེ་ཚོའི་སྒང་ལ་ཡ་ཅིག་ད་རྒྱ་གར་གཞུང་ཡིན་པ་ན་རྒྱ་གར་གཞུང་གིས་འདི་ག་བློ་འཚབ་བྱེད་པ་ཙམ་མ་ཡིན་པའི་བློ་འཚབ་གནང་པ་ཙམ་མ་ཡིན་པའི་དེ་ལ་ཡ་ད་དགག་ལན་ཞུ་ནའི་རེད། ལན་འདེབས་རེད། དེ་དང་དེ་མཚུངས་ཀྱི་ཕར་གང་ལྟར་རྒྱ་ནག་ལ་ཡ་ལན་འདེབས་བྱེད་ཡས་ཀྱི་ཡང་རྒྱ་གར་ཕྱོགས་ནས་ག་འདྲས་གྲ་སྒྲིག་གནང་གི་ཡོད་པ་གཟིགས་ཀྱི་འདུག་ལགས་རེད། རྒྱ་གར་གཞུང་ནས་ཅིག་ཐུགས་འཚབ་གནང་པའི་ད་ལྟའི་ང་རང་ཚོ་བརྗོད་པ་ནང་བཞིན་འདི་ཆགས་འདུག་འདིའི་སྐོར་ལ་དང་པོ་རྒྱ་ནག་དམར་པོའི་གཞུང་གི་ག་རེ་སྲིད་བྱུས་འདི་ལ་ང་ཚོས་ད་ལྟ་སྙན་ཐོ་འདི་ནང་ཅིག་འགྲེལ་བཤད་ཞུས་པ་ནང་བཞིན་ལྷོ་ཨེ་ཤེ་ཡ་འདི་ད་ཨེ་ཤེ་ཡ་ནང་ལོགས་ནས་གནད་འགག་ཆེ་ཆེ་ཐག་རེད། འདས་པའི་ལོ་ད་བཅུ་ཕྲག་མང་པོའི་ནང་ལ་རྒྱ་ནག་གི་ད་དམངས་གཙོའི་རྒྱལ་ཁབ་ཡིན་པ་མ་ཚད་ལྷོ་ཨེ་ཤེ་ཡའི་རྒྱལ་ཁབ་དཔེར་ན་པ་ཀི་སི་ཐན་རེད། བང་ལ་དེཤ་རེད། ཤྲི་ལང་ཀ་རེད། བལ་ཡུལ་རེད། འབྲུག་རེད། འདི་ཚོ་ཚང་མ་ལ་ལོ་རྒྱུས་ཐོག་ནས་འབྲེལ་བ་གཏིང་ཟབ་ཡོད་པའི་རྒྱལ་ཁབ་ཅིག་ཆགས་བསྡད་པ། འདི་འདྲ་ཡིན་དུས་ཤུགས་མ་གཏོགས་ཀྱི་རྒྱ་གར་ལ་ད་འདས་པའི་ལོ་མང་པོའི་རིང་བར་དུ་རྒྱ་གར་གྱི་ད་འབྲེལ་བ་ཤུགས་ཆེ་བ་དང་རྒྱ་ནག་ལ་འབྲེལ་བ་ཏོག་ཙམ་རྒྱང་རིང་ང་བྱས་སོང་། ཡིན་ནའི་རྒྱ་ནག་གཞུང་གིས་འབད་བརྩོན་སྣ་ཚོགས་བྱས་པའི་རྐྱེན་གྱིས་བར་སྐབས་ཅིག་ནས་ད་དཔེར་ན་པ་ཀི་སི་ཐན་དེ་ཐ་དད་རེད། ད་རྒྱ་གར་དང་དེ་སྔ་རང་ནས་ཅིག་འགལ་ཟླ་བཟོ་འདྲ་ཡོད་པ་ཡིན་དུས་རྒྱ་ནག་ལས་སླ་པོ་ཆགས་བྱས་པ་ཀི་སི་ཐན་རྒྱ་ནག་གི་ད་བཀའ་གསུང་ཅི་སྒྲུབ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། རྒྱལ་ཁབ་ཤྲི་ལང་ཀ་དང་བང་ལ་དེ་ཤི་ནི་རྒྱ་གར་གྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་གང་ལྟར་རྒྱ་གར་མཉམ་དུ་ཁོ་རང་ཚོ་གི་རྒྱ་ནག་མཉམ་དུ་འགྲོ་མ་ཐུབ་ནས་རྒྱ་གར་མཉམ་དུ་འགྲོ་མ་ཐུབ་ཡ་བཟོ་ཡ་བྱས་བྱས་ག་ལ་གང་འཚམ་རྒྱ་ནག་གཞུང་ནས་ལམ་ལྷོང་ཡོང་གི་ཡོད་རེད། ད་འདི་ད་རྒྱུད་གཅིག་ལམ་གཅིག་གི་ཅིག་འཆར་གཞི་དེ་ཚོའི་བརྒྱུད་ནས་བྱས་ཡོད་རེད། ཡ་དེ་མ་ཡིན་པ་འཛུགས་སྐྲུན་གཞན་པའི་ཐོག་ནས་རོགས་རམ་ལྟ་བུ་བཟོ། ད་ལྷོ་ཨེ་ཤ་ཡ་ནང་ལ་འབྲུག་རེད། བལ་ཡུལ་ལྟ་བུ་ཡིན་པས་ན། རྒྱ་གར་མཉམ་དུ་ཐག་ཉེ་པོ་ཞེ་དྲག་རེད། ད་བལ་ཡུལ་དེ་མཚམས་རེ་ཕར་ཚུར་ཕྱིན་མཚམས་རེ་ཚུར་ཕྱིན་འགྲོ་གི་ཡོད་རེད། གང་ལྟར་གཏིང་ཟབ་པའི་ཐོག་ནས་རྒྱ་གར་ལ་འབྲེལ་བ་ཡོད་པ་དེ་ལོ་རྒྱུས་ཐོག་ནས་ཆགས་བསྡད་ཡོད་རེད། ད་འདི་ཚོའི་ཐོག་ལ་རྒྱ་ནག་གཞུང་གིས་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཡང་ཚུར་འཐེན་ཡག་གི་འབད་བརྩོན་བྱེད་ཡག་གི་གནས་ཚུལ་ཆགས། ད་འདི་ཚོ་བལ་ཡུལ་ལྟ་བུ་ཡིན་པ་ན་རྒྱ་ནག་གི་ད་ལྟ་གསུངས་པ་ནང་བཞིན་རི་ལིའི་ལྕགས་ལམ་ད་སྐྱིད་རོང་ནས་བྱས་བྱས་བལ་ཡུལ་རྒྱལ་ས་ཀཏ་མན་ཌུ་བར་དུ་དེ་འཐེན་གྱི་ཡིན་ཟེར་རྔན་པ་ལྟ་བུ་སྤྲད་ཡོད་རེད། ད་ཡིན་ན་ལག་ལེན་ད་ལྟ་བརྒྱུད་ནས་བཀལ་ཡ་ལ་ཅིག་ད་དུང་གྲུབ་འབྲས་ལྡན་པ་བྱུང་ཡོད་མ་རེད། འབྲུག་ལྟ་བུ་ཡིན་ན་ད་ལོ་མང་པོའི་རིང་ལ་རྒྱ་ནག་གི་འབྲེལ་བ་བྱེད་འདོད་ཡོད་པ་དེ་ཡ་ལན་བྱེད་ཀྱི་ཡོད་མ་རེད། ད་བར་སྐབས་ཅིག་ནས་ཅིག་རྒྱ་ནག་གི་ད་ཡང་འབད་བརྩོན་རེད། ད་ག་ནང་བཞིན་འབྲུག་ནང་ལོགས་ཀྱི་འབྲུག་ཁོ་རང་ཚོ་ཡང་ཅིག་རྒྱ་གར་དང་ཡང་ཕྱི་འབྲེལ་ཐོག་ནས་རང་དབང་ཕྱི་ཐོག་ནས་ལས་འགུལ་སྤེལ་ཡག་གི་འདོད་པ་ཡོད་པའི་འདུན་པ་བཏོན་ནས་གང་ལྟར་དེ་ཚོ་ཚང་མ་དང་རྒྱ་ནག་ངོས་ཕྱོགས་ནས་ཅིག་ས་མཚམས་ཀྱི་གནད་དོན་ཐོག་ལ་ད་བོད་དང་འབྲུག་གི་ས་མཚམས་དེ་ཅིག་སེལ་ཡག་ལ་འདུན་པ་ཡོད་པའི་སོགས་རྣམ་པ་སྟོན་ཅིག་གང་ལྟར་ས་མཚམས་ཐོག་ལ་བཀའ་མོལ་ལོ་མང་པོ་ཞེ་དྲག་གནང་ཚར། ད་ཐབས་ལམ་གང་ཡོང་གི་ཡོད་མ་རེད། ཡིན་ནའི་རྒྱ་ནག་གི་རྔན་པ་ལྟ་བུ་བྱས་བྱས་དེ་ནས་ད་ འབྲུག་ནང་ཡིན་ན་ང་ཚོ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་རྗེས་འདེད་པ་ཆགས་བསྡད་རེད། ཁོ་རང་ཚོ་བཀའ་བརྒྱུད་པའི་གི་ཅིག་ཆོས་ལུགས་ད་ཡིན་པ་རེད། རྙིང་མའི་ཆོས་བརྒྱུད་ཡིན་ན་རེད། དགེ་ལུགས་གྲྭ་ལ་ཆེན་པོ་གང་ལྟར་ཁོང་ཚོ་ཡོད་པ་ཁོ་རང་ཚོ་གི་བོད་རྒྱལ་ས་ལྷ་ས་རེད། ད་ང་ཚོ་དེ་ནས་བོད་ནང་ལ་ཅིག་གནས་མཇལ་འགྲོ་ཡ་ལ་དགའ་པོ་བྱེད་རོགས། ད་དེ་ཚོ་དེ་སྔ་ཡིན་ན་འབྲུག་པ་ཡོང་ཡ་ལ་ཁག་པོ་བཟོ་དགོས། ད་དེང་སང་འབྲུག་པ་ཡིན་ན་བོད་ས་ཁུལ་གཞུང་འབྲེལ་ཐོག་ནས་ཡོང་ཆོག་ཡ་དེ་འདྲ་བཟོས་ཆོག་གང་ལྟར་འདི་ཚོ་བརྒྱུད་བྱས། རྒྱ་ནག་གི་སྲོལ་རྒྱུན་གྱི་དེ་ས་ཁུལ་དེའི་ནང་ལ་ད་དབང་ཤུགས་ཡོད་པ་དེ་ཉམས་པ་བཅུག་ཡག་གི་བྱེད་ཡ་དེ་རྒྱ་གར་གཞུང་གིས་གཟིགས་དགོས། ད་དེའི་ནང་ནས་དཔེར་ན་ད་ལྟའི་ཆུ་རགས་དེ་ལྟ་བུ་ཡིན་ན་འཐབ་ཇུས་ཀྱི་ཐོག་ནས་ཉེན་ཁ་ཡོད་པ་མ་ཟད་དངོས་སུ་རང་ནས་ཆུ་རགས་དེ་གི་ཆུ་དཔེར་ན་ད་ཡར་ཀླུང་གཙང་པོ་ལྟ་བུ་ཡིན་པ་ན་མར་རྒྱ་གར་དེ་ནས་ཕར་བང་ལ་དེཤ་ཁུལ་ནས་མར་འགྲོ་གི་ཡོད་དུས་དེ་ཚོའི་ནང་རྒྱ་ནག་གཞུང་གིས་ཆུ་རགས་བོད་ས་ཁུལ་ནང་ཆུ་རགས་བརྒྱབ་པའི་རྐྱེན་གྱིས་ཅིག་རྒྱ་གར་དང་བང་ལ་དེཤ་ལྟ་བུའི་གི་ཁོར་ཡུག་གི་གནས་སྟངས་རེད། སོ་ནམ་ཞིང་ལས་ཀྱི་གནས་སྟངས་རེད། དེ་ཚོའི་ཐོག་ལ་བག་ཆགས་ཤུགས་ཆེན་པོ་ཞེ་པོ་ཆགས་ཡོད་དུས་དེ་ཚོའི་གི་ཐོག་ལ་རྒྱ་གར་གཞུང་ནས་ཐུགས་འཚབ་གནང་བཞིན་སྐོར་ད་རིང་ད་དཔེར་ན་འདི་འདྲའི་གནས་ཚུལ་དེ་ང་ཚོའི་སྙན་ཐོ་འདི་ནང་ལ་གསལ་ཡོད། གང་ལྟར་གནས་ཚུལ་འདི་ཚོ་རྒྱ་གར་གཞུང་ཟེར་དུས་རྒྱ་གར་གྱི་གྲོས་ཚོགས་ལྟ་བུ་ཡིན་པས་ན་ཁོ་རང་ཚོས་བཀའ་མོལ་གནང་བྱ་དེར་ཐུགས་འཚབ་གནང་བ་ཆགས་སོང་། གང་ལྟར་འདི་གཏིང་ཟབ་པ་ཐོག་ནས་རྒྱ་གར་དང་རྒྱ་ནག་གི་ལྷོ་ཨེ་ཤི་ཡ་ནང་ལ་འགྲན་བསྡུར་གྱི་ཆ་ཤས་ཆགས་བསྡད་རེད། ལགས་ལགས་སོ། བཀའ་མོལ་ཞུ་མཚམས་འདིར་བཞག་གི་ཡིན། ཨ་ནི་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས། དེ་རིང་ང་ཚོའི་ལས་རིམ་ཐོག་ལ་ཡ་ད་རྒྱ་ནག་གི་ལོ་ལྔ་ཚན་གྱི་འཆར་གཞི་འདིའི་འོག་ནས་ད་བོད་ནང་ལ་ཡ་ཤུགས་རྐྱེན་ངན་པ་ག་རེ་ཐེབས་ཡོད་དམ་མེད། ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཁག་ལ་ཡ་འདི་གི་ཉེན་ཁ་ག་རེ་བཟོ་གི་ཡོད་མེད། འདི་འདྲའི་ཐོག་ནས་ནང་དོན་ཐོག་ལ་དཔྱད་པ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་། ལགས་ལགས་སོ། ཐུགས་རྗེ་ཆེ་གནང་བུ་ཆུང་ལགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལེ་ཚན་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་བཅར་འདྲིའི་ལེ་ཚན་ནང་། རྒྱ་ནག་གཞུང་གིས་དྲ་རྒྱའི་ཁ་བྱང་རྫུན་མ་བཟོས་པའི་ཐོག་ནས་སྤྱི་ཚོགས་ནང་བསམ་ཚུལ་མི་འདྲ་བ་དང་ལྟ་བ་ལངས་ཕྱོགས་མི་འདྲ་བའི་ཁོར་ཡུག་གི་གནས་སྟངས་ཇེ་སྡུག་གཏོང་ཐབས་ཀྱི་བྱ་སྤྱོད་རིགས་སྤེལ་བཞིན་པ་དེ་དག་གི་ཐོག་ནས་བོད་པའི་སྤྱི་ཚོགས་ནང་ཤུགས་རྐྱེན་ཇི་ལྟར་ཐེབས་ཀྱི་ཡོད་མེད་དང་། དམིགས་བསལ་དྲ་རྒྱའི་རིགས་གང་ཞིག་བོད་མི་ཚོས་དོ་སྣང་དང་དོགས་ཟོན་བྱ་དགོས་མིན་སོགས་ཀྱི་སྐོར་ལ། གཡུ་སྒྲོན་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལའི་བརྡ་འཕྲིན་སྲུང་སྐྱོབ་ལས་གཞིའི་འགན་འཛིན་བློ་བཟང་རྒྱ་མཚོ་ལགས་སུ་བཀའ་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། ད་རེས་བཀའ་འདྲི་ཞུ་ཡག་གི་གཙོ་བོ་ནང་དོན་ར་འདི་ད་ཁ་སང་ཉེ་ཆར་མེ་ཊ་ཞེས་པའི་འཕྲུལ་ལས་ཁང་བཟོ་ཚོང་ཁང་འདི་ད་རྒྱ་ནག་གི་ད་ཅིག་ངོ་དེབ་ཡིན་ནའི་དེ་འདྲའི་རྫུན་མ་བཟོས་བྱས་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་དཀྲུག་ཤིང་རྒྱག་ད་དེ་འདྲའི་གནས་ཚུལ་འདུག་ད་འདི་ད་ལྟ་ཉེ་ཆར་ཐོན་པའི་གནས་ཚུལ་རེད། དེ་མིན་པའི་འདི་སྔོན་ལ་ཡ་ད་ཅིག་བོད་གཞུང་གི་དྲ་རྒྱའི་ཐོག་གནོད་འཚེ་བཏང་ཡ་ད་གནས་ཚུལ་རྐུ་མ་རྐུ་ཡ་ད་ད་ག་ནང་བཞིན་ཐེ་ཝན་གྱི་གྲོས་ཚོགས་ནང་ལ་ཡང་ཅིག་གྲོས་ཚོགས་ཀྱི་གནས་ཚུལ་རྐུ་མ་རྐུ་ཡ་དང་དྲ་རྒྱ་གནོད་འཚེ་བཏང་དེ་འདྲའི་གནས་ཚུལ་རིམ་པ་ཞིག་ཐོན་གྱི་འདུག་བྱས་ཙང་། ད་ལྟ་བློ་བཟང་རྒྱ་མཚོ་ལགས་ལ་བཀའ་འདྲི་ཞུ་ཡ་དང་པོ་འདི་ད་ལྟ་ཉེ་ཆར་བཏོན་པའི་མེ་ཊ་ཟེར་གྱི་ཁོང་ཚོའི་སྙན་ཐོ་འདིའི་ནང་གི་འདི་ཁུངས་ལྡན་ག་ཚོད་ཆགས་ཀྱི་རེད། གཙོ་བོ་འདི་ད་ལྟ་མེ་ཊ་གིས་ད་ལྟ་ཁོ་རང་ཚོའི་སྙན་ཐོ་ཞིག་བཏོན་ཡོད་རེད། ལགས། ད་འདི་ཁོ་ཚོའི་ཁུངས་འདི་ཁོ་ཚོ་ག་འདྲ་འཁྱེར་གྱི་འདུག་ད་ང་ཚོ་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་འདྲ་བོ་བྱས་ན་སྤྱི་ཚོགས་དྲ་རྒྱ་གི་མདུན་འདི་མ་གཞི་མཐོང་གི་ཡོད་མ་རེད་བ། ལགས་རེད། ད་དཔེར་ན་ཁ་བྱང་རྫུན་མ་བྱས་ན་ཁ་བྱང་རྫུན་མ་རེད་ལབ་ཡ་ད་ང་ཚོ་གིས་ད་དཔེར་ན་དེ་འདྲ་ཅིག་བྱེད་ཀྱི་འདུག་ལབ་ནི་མ་གཞི། ད་ཡིན་ནའི་ཁོ་རང་ཚོ་ལ་མེ་ཊ་འདི་ཚོ་ལ་ཁོ་ཚོར་ག་རེ་ཁེ་བཟང་ཡོད་ལབ་ན་ཁོ་ཚོ་རྒྱབ་ནས་མཐོང་གི་ཡོད་རེད་བ། འདིའི་ཁ་བྱང་འདི་ག་དུས་བཟོས་འདུག་ས་ཆ་ག་རེ་བཟོས་འདུག་ཡང་ས་ཆ་བཟོས་ས་དེ་འདི་གཅིག་པ་གཅིག་རྐྱང་ཁ་བྱང་གཞན་པ་བཟོས་འདུག་མི་འདུག་ཨ་ནི་ཡང་མཚམས་མཚམས་མི་འདུག་ཁོ་རང་ཚོ་ཕར་ཚུར་ལས་ཀ་བྱེད་དུས་སྐབས་ལ་མཉམ་དུ་བྱེད་ཀྱི་འདུག་མི་འདུག་ད་འདི་འདྲའི་མང་པོ་ཞིག་ལྟ་དུས་སྐབས་ལ་ད་འདི་ཁུངས་སྐྱེལ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་རང་ཚོས་ཁ་གསལ་པོ་དཔེ་སྟོན་གྱི་འདུག་ཁ་བྱང་འདི་འདྲ་འདི་འདྲ་གི་ཨ་ནི་གནས་ཚུལ་འདི་འདྲ་འདི་འདྲ་སྤེལ་གྱི་འདུག་ལ། ད་འདི་གཙོ་བོ་འདི་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་རྒྱ་ནག་གཞུང་གིས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་སྤེལ་ཡ་དེ་འདྲའི་གནས་ཚུལ་མང་པོ་ཅིག་བྱུང་གི་ཡོད་དུས་ཀ་རྒྱུ་མཚན་ནི་ང་ཚོ་མང་ཆེ་ག་ཞུ་དགོས་རེད་ན་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ཀྱི་རེད་ལབ་ནས་ད་རྒྱ་ནག་གཞུང་གིས་བྱེད་དགོས་ཡོད་རེད་ལབ་དགོས་ར། ཡིན་ནའི་ད་རིང་ཡང་མེ་ཊ་གིས་ཁ་གསལ་པོ་ཅིག་སྟོན་གྱི་འདུག་ད་དེ་རྒྱ་ནག་གཞུང་གིས་དེ་འདྲའི་ཐེ་བྱུས་བྱེད་ཀྱི་ཡོད་རེད་ལབ། ལགས་སེ། རྩ་བའི་ད་ལྟ་ང་རང་ཚོས་ད་སྤྱི་ཚོགས་དྲ་རྒྱ་མང་པོ་ཞིག་བེད་སྤྱོད་གཏོང་གི་ཡོད་རེད། ཨ་ནི་ལོ་ཆུང་ཆུང་གིས་དེ་ཤག་ད་མི་ཤུགས་ཆེ་བེད་སྤྱོད་གཏོང་གི་འདུག་ད་ད་ལྟ་འདི་ཚོའི་ཐོག་ནས་བྱས་པ་ཡིན་ན་ད་ཨིན་སི་ཊ་གྷི་རམ་ཡོད་རེད། ངོ་དེབ་ཡོད་རེད། ད་འདི་འདྲ་མ་འདྲ་གཏོང་བ་དེ་ཤག་འདིའི་ཐོག་ནས་ག་གི་ཉེན་ཁ་རེ་ཆེ་ཡོད་རེད། ད་ང་ཚོས་ཅིག་དོགས་ཟོན་བྱེད་དགོས་རེད་དེ། ལགས་ལགས། ད་ང་ཚོ་དྲ་རྒྱ་དེ་ཉེན་ཁ་ཚ་ཤོས་འདྲ་བོ་ཞིག་ད་ངེད་ཀྱིས་མཐོང་དུས་རྒྱ་ནག་གཞུང་གིས་ཐད་ཀར་ཐེ་བྱུས་བྱེད་ཐུབ་ཡས་ཀྱི་དྲ་རྒྱ་འདྲ་བོ་ཡོད་རེད། ད་དཔེར་ན་ད་ལྟ་ཨ་རིའི་ནང་ལོགས་ཡིན་ན་ཊིག་ཊོག་དང་རེཌ་ནོཊ་ལབ་ཡ་དེ་འདྲ་འདུག་འདི་རྒྱ་ནག་གི་ཚོང་ལས་སྡེ་ཚན་རང་འདྲ་བོ་ཞིག་རེད། ད་འདི་ཚོ་ནང་ལོགས་ལ་ངེད་ཀྱིས་ཉེན་ཁ་ཆེ་བ་མཐོང་གི་འདུག་ག་རེ་ཟེར་ན་འདི་ཚོ་ནང་ལོགས་ལ་གཅིག་རྒྱ་ནག་གཞུང་གི་སྒྲིག་གཞི་ཁོ་རང་དང་ཁོ་རང་ཚོ་ཁྲིམས་ཀྱི་གཞི་བཟུང་ཁོ་རང་དེ་ནང་ཐེ་བྱུས་བྱེད་ཡས་ཀྱི་ལམ་ཁ་ཡོད། འདི་ཚོང་ལས་སྡེ་ཚན་ཚོ་རྒྱ་ནག་གཞུང་གི་ད་ཐེ་བྱུས་བྱེད་ཡས་ཀྱི་ལམ་ཁ་ཡོད་རེད། ད་འདི་འདྲས་བྱེད་དུས་སྐབས་ལ་བོད་པ་བྱེད་དུས་སྐབས་ལ་ཐབས་ཤེས་ཕྱོགས་གཅིག་ནས་ག་རེ་འདུག་ལབ་ན། ད་དཔེར་ན་སྤྱི་ཚོགས་དྲ་རྒྱ་དང་དེ་འདྲས་བེད་སྤྱོད་གཏོང་དུས་སྐབས་ལ་གལ་ཆེ་ཤོས་དེ་ཁ་བྱང་རྫུན་མ་དང་དེ་ཚོ་ང་ཚོ་ད་གྲོགས་པོ་བཟོ་ཡ་ཅོ་ར་དེ་གང་ཐུབ་ཐུབ་དེ་གྲོགས་པོ་མ་བཟོ་ཡ་དེ་དཔེ་གལ་ཆེན་པོ། གང་ཡིན་ཟེར་ན། དེ་འདྲས་ཀྱི་གནས་ཚུལ་སྤེལ་མཁན་དང་དེ་འདྲས་ཀྱི་ལས་ཀ་བྱེད་མཁན་ཚོ་མང་ཆེ་ཁྱབ་ཆེ་ལོས་འདི་ག་ཚོད་ཆགས་མ་ཆགས་དེ་ཁོ་རང་ལ་གྲོགས་པོ་མང་ལོས་པ་ཡི་ཁྱད་པར་འགྲོ་གི་འདུག་ད་དཔེར་ན་ངོ་དེབ་ནང་ལོགས་ལ་ད་ཁ་བྱང་རྫུན་མ་ཁོ་རང་ལ་གྲོགས་པོ་སྐར་5་10་15་ཙམ་ཞིག་མེད་ན། ཨ་ནི་ཁོ་རང་གིས་འདི་ལ་གནས་ཚུལ་རྫུན་མ་སྤེལ་ནའི་རེད། ག་རེ་བྱེད་ནའི་མི་སྐར་5་10་མ་ཤེས་ཧ་གོ་མ་རེད་བ། ད་ང་ཚོའི་གི་ངོ་དེབ་ཁ་བྱང་རྫུན་མ་དེ་འདྲ་ལ་གྲོགས་པོ་མི་སྟོང་ཕྲག་མང་པོ་ཡོད་ན། ཨ་ནི་ཁོ་རང་གིས་གནས་ཚུལ་རྫུན་མ་ཅིག་སྤེལ་དུས་མི་སྟོང་ཕྲག་མང་པོ་ཅིག་ཧ་གོ་འགྲོ་གི་འདུག་ཡ། དེ་དུས་ཁོ་རང་གི་ཁྱབ་ཆེ་འགྲོ་ཡ་དང་། ཨ་ནི་ཁོ་རང་གི་ད་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་དེ་ཆེར་འགྲོ་གི་ཡོད་དུས་ག་ལ་དེ་ཚོ་གཟབ་གཟབ་བྱེད་དགོས་རེད་བསམ་གི་འདུག་ལགས། ད་ད་ལྟ་བར་དུ་རྒྱ་ནག་གཞུང་གིས་ཅིག་གི་དྲ་རྒྱ་ཡིན་ནའི་རེད། ད་དྲ་རྒྱའི་གནོད་འཚེ་དང་གནས་ཚུལ་རྐུ་མ་རྐུ་ཡ་ཡིན་ནའི་རེད། ད་ཅིག་དྲ་རྒྱའི་ཐོག་ལ་ཡ་ཁོང་ཚོས་ཅིག་གནས་ཚུལ་མང་པོ་ཅིག་ལག་བསྟར་བྱེད་ཀྱི་ཡོད་རེད་པ། དེ་ཚོའི་ནུས་པ་རེ་ཅིག་ཐོན་གྱི་ཡོད་ན་ག་འདྲ་ཡིན་ན། ག་འདྲ་རེ་གཟིགས་ཡོད་ན། ད་འདི་འདྲ་ཆགས་འདུག་བསམ་གྱི་འདུག་ད་རྒྱ་ནག་གཞུང་ད་ལྟ་འདི་འདྲས་ཀྱི་བྱས་ཡོད་ར། འདི་ལ་ཡང་ང་ཚོ་ད་ལྟ་ང་རང་སྒེར་གྱི་བསམ་ཚུལ་འདྲ་བསམ་དུས་ག་ལ་འདི་ལ་སྟངས་མ་འདྲ་བ་ཁ་ཤས་ཤིག་འདུག་ར། དང་པོ་ཁོ་རང་ཚོ་གི་འདི་བྱེད་དགོས་ཡ་གི་རྒྱུ་མཚན་ཡོད་ར། འདྲ་མིན་ཁ་ཤས་ཤིག་ཡོད་རེད་བསམ་གྱི་འདུག་གཅིག་ག་རེ་བསམ་གྱི་འདུག་ལབ་ན། དང་ཤོས་གཅིག་ག་རེ་ལབ་ན། ད་བཙན་བྱོལ་སྤྱི་ཚོགས་ནང་ལ་དྲ་འབུ་བཏང་ཡ་དང་། ཡིག་ཆ་རྐུ་མ་རྒྱག་ཡ་དང་། དེ་འདྲས་མང་པོ་ཅིག་ད་ལྟ་དྲ་རྒྱ་ནང་ལ་དེ་འདྲས་གང་མང་མང་བཏང་དུས་སྐབས་ལ་གཅིག་ག་རེ་ཆགས་ཀྱི་འདུག་ལབ་ན། མི་ཡིན་ནའི་དངངས་སྐྲག་ཅིག་སྐྱེ་གི་འདུག་དང་པོ། ཨ་ནི་འདི་དངངས་སྐྲག་འདི་སྐྱེ་དུས་སྐབས་ལ་ལས་ཀ་བྱེད་ལས་ཏོག་ཙམ་ཞེད་སྣང་སྐྱེ་ཡ་ཅིག་ཡོད་ར། འདི་ཡིན་དུས་སྐབས་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ཞེད་སྣང་མང་བཏང་ཡ་གི་ཐབས་ཤེས་ཅིག་རེད་བསམ་གྱི་འདུག་ར། གཉིས་པ་དེ་ཨ་ནི་ཡིག་ཆ་དེ་འདྲས་ཅིག་རྐུ་མ་རྒྱག་ན་ཡང་རྗེས་མ་ཡིག་ཆ་བེད་སྤྱོད་ལོག་པ་བཏང་ཡ་གི་ལམ་ཁ་ཅིག་ཡོད་ར། དེ་གཅིག་ཆགས་འདུག་ར། ཨ་ནི་གཞན་པ་གཅིག་ག་རེ་འདུག་ལབ་ན། ཡང་ད་ལྟའི་དཔེར་ན་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་དྲ་རྒྱ་དེ་ཚོ་ལས་ཀ་བྱེད་མ་ཐུབ་ཡ་དང་། གློག་ཀླད་དང་དེ་འདྲའི་དཀའ་ངལ་འཕྲད་དུས་སྐབས་ལ། ཨ་ནི་ང་ཚོ་དང་པོ་ནས་ང་ཚོ་བཙན་བྱོལ་ནང་ལ་མི་100000་ལྷག་ཙམ་མ་ཞིག་ཡོད་མ་རེད། འདི་ནང་ལོགས་ལ་ལས་འགུལ་སྤེལ་མཁན་དང་དེ་འདྲ་དེ་ལས་ཉུང་བ་ཡོད་དུས་སྐབས་ལ། ད་དེ་ཚོའི་སྤེལ་མཁན་དང་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དང་དེ་ཚོ་ལས་ཀ་བྱེད་ཁག་རུ་བཏང་ན། ང་ཚོ་བོད་པའི་འཐབ་རྩོད་དེ་ལ་ནུས་པ་དེ་ཆུང་རུ་བཏང་དགོས་ར། ད་དེ་ཚོ་གི་ཡང་སྒྲོམ་གཞི་གཅིག་ཆགས་འགྲོ་འདུག་ར། ཨ་ནི་དེ་དང་མཉམ་དུ་ད་ད་ལྟའི་མེ་ཊ་གི་སྙན་ཐོ་འདི་ནང་ལྟ་ན། ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ནམ་རྒྱུན་ང་ཚོ་དམངས་གཙོ་ཅིག་སྐབས་ལ་བགྲོ་གླེང་མང་པོ་ཡོད་རེད་བ། དཔེར་ན་ལྟ་བ་མཐུན་མ་མཐུན་སྒང་ལ་བགྲོ་གླེང་ཡོད་རེད། བསམ་ཚུལ་མ་མཐུན་སྒང་ལ་བགྲོ་གླེང་ཡོད་རེད། དེ་འདྲ་བགྲོ་གླེང་མང་པོ་བྱུང་དུས་སྐབས་ལ་བགྲོ་གླེང་དེ་སྡུག་རུ་ག་འདྲས་བཏང་དགོས་ཡོད་མེད། ག་ནས་ན་བགྲོ་གླེང་ག་འདྲས་ནས་བགྲོ་གླེང་ཡོད་པ་ཙམ་གྱིས་སྡུག་པ་གང་ཡང་མ་རེད་བ། ལྟ་བ་མ་མཐུན་པ་ཙམ་གྱིས་སྡུག་པ་གང་ཡང་མ་རེད་བ། ཡིན་ནའི་ལྟ་བ་མ་མཐུན་པ་དེ་སྡུག་རུ་བཟོ་ཡ་དེ་ག་འདྲ་ན་ཚིག་བེད་སྤྱོད་བཏང་སྟངས་རྙོག་དྲ་དེ་ཆེ་རུ་བཏང་ཡ་དེ་འདྲའི་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་དུས་སྐབས་ལ། ཨ་ནི་ང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་མཚམས་མཚམས་ཡང་རྙོག་དྲ་ཆུང་ཆུང་ཅིག་ཆེ་རུ་འགྲོ་ཡ་གི་ཉེན་ཁ་ཆགས་འགྲོ་གི་འདུག་ད་ཡང་ངས་འདི་ཞུ་བའི་སྐབས་ལ་ཁ་གསལ་པོ་ཞིག་ག་རེ་ཞུ་ཡོད་ལབ་ན། ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བགྲོ་གླེང་ཉུང་བ་ཚང་རྒྱ་ནག་གཞུང་གི་ཐེ་བྱུས་རེད་གང་ཡང་མ་རེད་བ། ཡིན་ནའི་ད་ཡང་འདི་ཚོའི་ནང་ལ་ཁ་ཤས་ཅིག་ཡང་རྒྱ་ནག་གཞུང་གི་ཐེ་བྱུས་བྱེད་དུས་སྐབས་ལ་ང་ཚོ་དེ་གཟབ་གཟབ་བྱེད་དགོས་འདུག་ད་དེ། ད་དེ་ད་ལྟ་ངས་ཡུན་ལ་ཞུ་དགོས་འདི་ག་རེ་ལབ་ན། ད་ལྟ་རྒྱ་ནག་གཞུང་གིས་ད་ང་ཚོ་དྲ་འབུ་བཏང་ཡ་དང་དྲ་རྒྱ་ནང་ལ་ཡིག་ཆ་རྐུ་མ་རྒྱག་ཡ་དེ་ཚོ་ཚང་མའི་ད་གྲུབ་འབྲས་མང་པོ་ཅིག་ཐོན་ཡོད་རེད་བསམ་གྱི་འདུག་འདི་ཡིན་དུས་ང་ཚོ་གཟབ་གཟབ་བྱེད་དགོས་ཡ་བྱས། ཨ་ནི་ཁོ་རང་ཚོ་གིས་ཡང་དགོས་མཁོ་མ་འདྲ་མ་འདྲ་མང་པོ་ལ་གཞི་བཞག་ནས་ཨ་ནི་ཁོ་ཚོས་ང་ཚོ་བཏང་གི་འདུག་ལགས། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་བློ་བཟང་རྒྱ་མཚོ་ལགས། ང་དེ་རིང་བཀའ་འདྲི་ཞུ་ཡ་ད་ག་རང་ཡིན། དེ་རིང་ང་ཚོའི་ལས་རིམ་འདི་ནང་ལ་ཡ་རྩ་བའི་ཅིག་དྲ་རྒྱའི་གི་བདེ་འཇགས་སྤྱི་དང་བྱེ་བྲག་ཏུ་འདི་ཚོའི་ཐོག་ལ་ཡ་བོད་པ་ཚོས་ཨ་ནི་དམིགས་བསལ་དོ་སྣང་དང་དོགས་ཟོན་བྱེད་སྟངས་སྐོར་ལ་ཡ་ཨ་ནི་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཡུལ་ལ་གོ་སྐབས་གནང་བ། ལགས་སོ། ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཚར། ང་ཚོའི་ཐེངས་འདིའི་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་དང་། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔའ་མོ་ལགས་དང་མཁའ་འགྲོ་གཡང་འཛོམས་ཡིན། རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་ཐེངས་འདིའི་ལས་རིམ་གསན་པར་ཐུགས་རྗེ་ཆེ།